ཡང་དངོས་བྱུང་གི་གཏམ་རྒྱུད་དེ་འདྲ་ཞིག་རེད་འདུག་གཏམ་རྒྱུད་ཀྱི་བྱུང་ས་གི་ས་ཆ་ཡིན་ན་ཨ་མདོ་གི་ས་ཆ་ག་གེ་མོ་ཞིག་ལ་བྱུང་བ་རེད་ཟེར། གཏམ་རྒྱུད་འདི་བྱུང་བའི་གི་དུས་ཚོད་ཡིན་ན་སྤྱི་ལོ་2017་དང་16་དེ་ཡིན་མིན་གྱི་སྐབས་སུ་བྱུང་བསྡད་ཀྱི་ཞིག་རེད་འདུག་དེ་ནས་སྐབས་དེ་དུས་ས་ཆ་འདི་ན་ཁྲིན་ཁྲིན་གྱི་ནང་ནས་ད་ཚོགས་པ་འདྲ་མི་འདྲ་མང་པོ་ཞིག་བཙུགས་ནས། ཚོགས་པ་དེ་གི་ནང་ནས་ཡང་ད་རྒྱུ་མཚན་ཡོད་དང་མེད། གནས་ལུགས་ཡོད་དང་མེད་ཀྱི་སྟེང་ནས་སྐད་ཆ་མང་པོ་བཤད་པ་དང་། གླུ་གཞས་མང་པོ་གཏོང་བ། གླུ་གཞས་མང་པོ་བསྐུར་བ། གྲོགས་པོ་མང་པོ་སྒྲིག་པའི་གི་ད་དེ་འདྲ་གི་སྲོལ་ཁ་འདྲ་ཆགས་ཏེ་ཡོད་པ་རེད་ཟེར། དེ་དུས་ཨ་མདོ་ནས་ཡིན་པ་གི་བུ་མོ་ལོ་21་ཅན་ཞིག་མོ་རང་ཚོགས་པ་ཞིག་གི་ནང་དུ་ཞུགས་པ་ཡིན་ཟེར། ད་མོ་རང་ཚོགས་པ་ནང་ན་ཞུགས་ས་གི་ཚོགས་པ་གི་ནང་ན་ད་མི་ཧ་ཅང་གི་མི་མང་པོ་ཡོད་པ། མི་དེ་ཚོ་ནི་ཕལ་ཆེ་བ་ཆ་རྒྱུས་མེད་བསྡད་པ། ངོ་མི་ཤེས་པ། ཐ་ན་ཡང་མདོ་ཁམས་གསུམ་གི་ཕལ་ཆེར་མི་མང་པོ་ཞིག་ཡོད་ས་རེད་བསམ་གྱི་གི། ད་གང་ལྟར་ན་དེ་འདྲ་གི་མི་མང་པོ་ཞིག་ཚོགས་པ་གི་ནང་ནས་ཡོད་པ་རེད། ད་ནི་ཚོགས་པ་དེ་གི་ནང་ནས་ཡང་ཉིན་མཚན་བསྟུད་མེད་ཀྱི་སྒོ་ནས་ད་ལ་ལ་གིས་གཞས་གཏོང་བ་དང་། ལ་ལ་གིས་ཁ་བརྡ་བྱེད་པ་དང་། ལ་ལ་གིས་གཞས་གཞན་གྱིས་བཏང་བཞག་པ་དེ་ཚོ་མར་བསྐུར་བ་དང་། ད་གང་ལྟར་ན་དེ་འདྲ་གི་ཆེས་ཧུར་བརྩོན་ཧ་ཅང་གི་ཆེ་བའི་ཚོགས་པ་ཞིག་རེད་ཟེར། ད་ནི་བུ་མོ་དེ་མོ་རང་ཚོགས་པ་དེ་གི་ནང་ནས་མུ་མཐུད་ནས་འདུག་འདུག་དུས་བར་སྐབས་ཅིག་ལ་ཚོགས་པ་དེ་གི་ཚོགས་མི་ཞིག་གིས་འཕྲིན་ཕྲན་གནང་བཞིན་འདུག་ཟེར། དེ་ནས་མོ་རང་གིས་ཀྱང་འཕྲིན་ཕྲན་གནང་ཡོང་མཁན་དེ་དང་ལེན་བྱེད་དུས། འཕྲིན་ཕྲན་གནང་ཡོང་མཁན་དེ་ཡིན་ན། དེ་ནས་ཁོང་རང་གི་ས་ཆ་དེ་དང་ཐག་ཅུང་ཟད་རིང་ས་གི་ས་ཆ་གཞན་ཞིག་གི་ད་ཕོ་གསར་ཞིག་ཡོད་པ་རེད། དེ་ནས་ཁོང་གཉིས་ཀྱིས་ད་ཐོག་མར་ཁ་བརྡ་འདྲ་བྱས་དེ་འདྲ་ཞིག་བྱེད་ཀྱི་ཡོད་ས་རེད། ད་ཐོག་དང་པོ་ལ་མོ་རང་གིས་ཀྱང་དེ་ལ་ཁ་བརྡ་མང་པོ་ཞིག་བཤད་ཀྱི་མི་འདུག་ད་ཁ་བརྡ་ཅུང་ཟད་ཅུང་ཟད་རེ་བཤད་ཀྱི་མ་གཏོགས་པ་གི་དེ་ནས་སྐད་ཆ་མང་པོ་བཤད་རྒྱུ་དང་འབྲེལ་བ་མང་པོ་བཟོ་རྒྱུ་དེ་འདྲ་གང་ཡང་བྱས་མེད་པ་རེད། ཡིན་ན་ཡང་ད་ད་ལྟ་ཕོ་གསར་དེ་ཁོ་རང་གིས་མུ་མཐུད་ནས་དུས་ཚོད་རིང་པོ་ལ་དེ་ནས་བུ་མོ་དེ་ལ་ད་སྒེར་ཐོག་ནས་སྐད་ཆ་བཤད་རྒྱུ་དང་གླུ་དབྱངས་གཏོང་རྒྱུ་ད་དེ་འདྲ་མང་པོ་ཞིག་བྱས་ཡོང་དུས། དེ་ནས་མོ་རང་གིས་ཀྱང་དེ་ནས་དེ་ལ་ཁ་བརྡ་བཤད་རྒྱུ་ཇེ་མང་དང་འབྲེལ་བ་བཟོ་རྒྱུ་ཇེ་མང་ལ་འགྲོ་བ་རེད། དེ་ནས་སྐབས་སྐབས་སུ་ཁོ་རང་གི་གཟུགས་མོར་དེ་འདྲ་གཏོང་ཡོང་གི་འདུག་ད་མོ་རང་གིས་ཀྱང་ཁོས་བཏང་ཡོང་གི་གཟུགས་མོར་དེ་ཚོ་ཡར་ལེན་དུས། དེ་ནས་ཁོའི་གཟུགས་དེ་ཚོ་ཚང་མ་ཁ་པར་གྱི་ནང་ནས་ཤར་འདུག་གི་འདུག་དེ་ཡིན་ན་ཡང་མོ་རང་གིས་ད་གཟུགས་དེ་གང་ཡང་མ་བསྟན་པ་ཡིན་ཟེར། དེ་ནས་ཁོ་རང་གཟུགས་མོར་གྱི་ནང་ནས་ཤར་ཡོང་དུས། ད་བུ་དེ་ཡིན་ན་བུ་ཧ་ཅང་གི་གཟུགས་ཡག་པོ། གོན་པ་དེ་ཚོ་གོན་སྟངས་ཡིན་ན་ཡང་ད་ཆ་ལུགས་ཡག་པོ་ཡོད་བསྡད་རྒྱུ་དང་། ལྷག་པར་དུ་ཁོའི་སྐད་ཆ་བཤད་པའི་གི་གཏམ་དེ་ཚོ་ལ་ཡང་གནས་ལུགས་དང་རྒྱུ་མཚན་གོ་རིམ་ཡོད་པ་གི་ད་སྐད་ཆ་བཤད་སྟངས་ཡིན་ན་འདྲ། གང་ལྟར་ན་དེ་ནི་ཁོ་རང་གི་མི་ཕུན་སུམ་ཚོགས་པ་དེ་འདྲ་ཞིག་ཆགས་བསྡད་པ་རེད། དེ་ནས་བུ་མོ་དེ་བློ་ཡུལ་ལ་བུ་དེ་ཅིག་སྣང་ཚུལ་ཡག་པོ་འདྲ་དེ་འདྲ་ཞིག་ཆགས་ཡོང་དུས། དེ་ནས་མོ་རང་གིས་ཀྱང་ད་རང་འགུལ་གྱིས་ཁོ་རང་ལ་འབྲེལ་བ་ཇེ་མང་ནས་ཇེ་མང་ལ་བཏང་ནས། དེ་ནས་ཐབས་ཤུགས་གཟུགས་མོར་གྱི་ནང་ནས་མོ་རང་གི་གཟུགས་དེ་ཡང་ཁོ་རང་ལ་བསྟན་པ་དེ་འདྲ་ཞིག་རེད་འདུག་དེ་ནས་ཁོང་གཉིས་ཅིག་ད་ཉི་མ་རེ་རེ་བཞིན་དུ་ལ་བཤད་རྒྱུ་རྫོགས་རྒྱུ་དེ་ཚོ་ལ་རྫོགས་འགྲོ་རྒྱུ་མེད་པ། ཟད་འགྲོ་རྒྱུ་མེད་པ། དེ་འདྲ་རྐྱང་རྐྱང་ཟེར་ནས་ད་ཁ་པར་གྱི་ནང་ནས་ཁ་བརྡ་མང་པོ་ཞིག་བཤད་རྒྱུ་དེ་འདྲ་གི་སྐབས་སུ་སླེབས་ཚར་འདུག་དེ་ནས་སྐབས་སྐབས་སུ་ཁོ་རང་གི་སྒོར་མོ་100་དང་ཡང་ན་སྒོར་མོ་50་དེ་འདྲ་བཟོ་ནས་ཁོག་དམར་ཡང་ཐེངས་མ་མང་པོ་ཞིག་ལ་གཏོང་ཡོང་གི་འདུག་ད་ཁོས་བཏང་ཡོང་རྒྱུ་གི་ཁོག་དམར་དེ་ཚོ་ད་བུ་མོ་དེ་གིས་ལེན་གི་མི་འདུག་ད་ང་རང་གི་ཁྱོད་ཀྱི་ཁོག་དམར་གཏོང་མི་དགོས། ཁྱོད་ཀྱི་ཁོག་དམར་དེ་ལེན་པ་གི་དབང་ཆའང་ཐོབ་ཐང་ང་རང་ལ་ཡོད་པ་མ་རེད། ཁྱོད་རང་གི་མུ་མཐུད་ནས་ཁོག་དམར་དེ་ཚོ་མ་གཏོང་རོགས་ཟེར་ནས་མོས་བཤད་དུས། མོས་བཤད་བཞག་རྒྱུ་གི་གཏམ་དེ་ལ་ཁོས་མི་ཉན་ནས་མུ་མཐུད་ནས་ད་ཁོག་དམར་སྐབས་སྐབས་སུ་100་འདྲ། སྐབས་སྐབས་སུ་50་འདྲ། ད་དེ་འདྲ་གཏོང་ཡོང་གི་འདུག་ཟེར། དེ་ནས་སྐབས་སྐབས་སུ་བུ་མོ་དེ་གིས་ཡང་ཁོས་བཏང་ཡོང་རྒྱུ་གི་ཁོག་དམར་དེ་ཚོ་ཡང་ལེན་གི་ཡོད་ས་རེད། ད་སྐབས་དེ་དུས་མོ་རང་ལ་དེ་ནས་ཁ་པར་གྱི་བརྡ་ཁྲལ་འཇལ་བྱེད་དེ་ད་ཁོག་དམར་གྱི་ཕར་འཇལ་བཞག་པ་ཡིན་ན་ད་སྟབས་བདེ་བོ་དེ་འདྲ་ཞིག་ཡིན་དུས། ད་དེ་འདྲ་གི་གནད་འགག་གི་སྐབས་སུ་འཁོར་ཡོང་དུས་ཁོག་དམར་དེ་ཚོ་འགའ་རེ་ད་བླངས་བཞག་པ་རེད་འདུག་དེ་ནས་ཁོང་གཉིས་ད་ཁ་བརྡ་བྱས་ནས་ཕལ་ཆེར་ཟླ་བ་6་ཡས་མས་དེ་འདྲ་ཞིག་འགོར་སོང་བ་རེད། ད་ཟླ་བ་6་གི་བརྒྱུད་རིམ་གྱི་ནང་དེ་ནས་ད་བུ་དེ་ཡི་ཅིག་སྐད་ཆ་བཤད་སྟངས་དང་། དེ་ནས་ཁོ་རང་གི་གཟུགས་དང་ད་གང་ས་ཅི་ཐད་ནས་ དེ་ནས་བུ་མོ་དེ་མོ་རང་ལ་བློ་ལ་བབས་སོང་བ་དེ་འདྲ་ཞིག་ཡིན་ས་རེད། གང་ལྟར་ན་ད་བུ་དེ་ཁོ་རང་ལུས་ངག་ཡིད་གསུམ་གྱི་བུ་མོ་དེ་ཡིད་དབང་དུ་བསླུས་ཚར་བ་རེད། ད་བུ་མོ་དེ་གི་སྤྱིར་བཏང་སྔོན་ཆད་མོ་རང་ལ་ཡང་ད་ངོ་ཤེས་འདྲ་འཕྲིན་ཕྲན་གྱི་ནང་ལོགས་ལ་ཡོད་བསྡད་པ་རེད་འདུག་དེ་ཡིན་ན་ཡང་ངོ་ཤེས་དེ་དག་དང་ད་ལྟ་བུ་དེ་གཉིས་བསྡུར་ན་ད་བརྒྱ་འགྱུར་གྱི་ད་ལྟ་གི་བུ་དེ་དེ་ནི་མོ་ཡི་བློ་ལ་ཉེ་བ་དང་སེམས་ལ་བབ་པ་ཡོད་བསྡད་རྒྱུ་དེ་འདྲ་རེད། ད་ཁོང་གཉིས་ངོ་ཤེས་ནས་ཟླ་བ་6་ཡས་མས་ཤིག་སོང་ཚར་དུས་ད་བུ་དེ་གི་ཉིན་ཞིག་ད་ང་རང་གཉིས་ཅིག་མཇལ་འཕྲད་ཞིག་བཟོ་ཟེར་ནས་ད་དེ་འདྲ་གི་རེ་བ་ཞིག་གཏོང་གི་འདུག་ད་སྐབས་དེ་དུས་བུ་མོ་དེ་མོ་རང་ཡང་བུ་དེ་ལ་མཇལ་འཕྲད་ཞིག་དང་ཐུག་འཕྲད་ཞིག་ཟིན་འདུག་སེམས་ལ་ཡོད་བསྡད་པ་དེ་འདྲ་ཞིག་ཡིན་དུས་བུ་དེ་གི་རེ་བ་དེ་ཡང་མོ་གི་དང་དུ་བླངས་བཞག་པ་རེད། དེ་ནས་བུ་མོ་དེ་མོ་རང་བླ་བྲང་དགོན་པ་དང་ཐག་ཉེ་ས་གི་རྫོང་ཐོག་ཞིག་ལ་ད་ལས་ཀ་ལ་སྨྱོན་ནས་བསྡད་ཀྱི་འདུག་ད་མོ་རང་གི་ལས་ཀ་དེ་ཡིན་ན། དེ་ནས་སློབ་གྲྭ་ཆེ་འབྲིང་ཆུང་གསུམ་ཡོངས་སུ་རྫོགས་པ་རྒྱུགས་འཕྲོད་ནས་ལས་ཀ་ཞིག་ཐོབ་ཡོང་བ་དེ་འདྲ་ཞིག་མ་ཡིན་པ། ད་སྤྱིར་བཏང་གི་ལས་ཀ་འཕར་བ་དེ་འདྲ་ཞིག་ཡོད་པ་རེད། དེ་ནས་སྐབས་དེ་དུས་མོ་རང་གི་ལས་གནས་ནས་དགོངས་པ་ཞུས་ནས་ད་བླ་བྲང་དགོན་པ་ལ་ཁོང་གཉིས་ཐུག་འཕྲད་བྱེད་སའི་གཏན་འཁེལ་བྱས། དེ་ནས་ཉིན་ཞིག་ལ་མོ་རང་བླ་བྲང་དགོན་པ་ལ་བུ་དེ་ལ་ཐུག་འཕྲད་བྱེད་ལ་ཡོང་བ་ཡིན། བླ་བྲང་དགོན་པ་ལ་མོ་རང་བཙབས་ཚར་ནས་དུས་ཚོད་རིང་པོ་ཞིག་སྒུག་མ་དགོས་པར་བུ་དེ་ཡང་བླ་བྲང་ལ་བཙབས་འདུག་ཟེར་ད། བླ་བྲང་ལ་བཙབས་འདུག་ཁོང་གཉིས་ཀྱི་ཐུག་འཕྲད་ངོ་མ་བྱེད་ས་དེ་ད་བླ་བྲང་དགོན་པ་ངོ་མ་དེ་ཡིན་མིན་གསལ་པོ་ཞིག་མི་འདུག་དེ་ཡིན་ན་ཡང་ད་བླ་བྲང་ལ་ཁོང་གཉིས་མཇལ་འཕྲད་བཟོས་ནས་དེ་འདྲ་ཞིག་བྱས་འདུག་ད་བླ་བྲང་ལ་མཇལ་འཕྲད་བཟོ་བའི་གི་སྐབས་དེ་ཡིན་ན་ཁོང་གཉིས་ཆེས་ཐོག་མ་གི་མཇལ་འཕྲད་དེ་རེད་འདུག་ད་སྐབས་དེ་དུས་བུ་མོ་དེ་མོ་རང་གི་བུ་དེ་དངོས་སུ་མིག་གིས་རིག་ཡོང་དུས་ད་བུ་དེ་ནས་གཟུགས་མུར་གི་གཟུགས་མཐོང་རེད། གཟུགས་མཐོང་གི་ལམ་ནས་རིག་བསྡད་པ་ལས་ཀྱང་གི་དེ་ནས་གཟུགས་མཛེས་པོ་ཡོད་པ། ཁ་བརྡ་གཅིག་པུ་གི་སྐབས་སུ་ཡང་ཁ་བརྡ་གཏམ་དེ་ཚོ་ལ་ཡང་གཏམ་བརྗོད་བྱ་ཡག་པོ་དང་གོ་རིམ་ཡང་ཡག་པོ་ཡོད་བསྡད་ཀྱི་དེ་འདྲ་བཤད་ཤེས་མཁན་གྱི་མི་ཧ་ཅང་གི་བློ་ལ་ཉེ་བ་ཞིག་འདུག་ཟེར། མོ་རང་ཡང་བུ་དེ་ལ་དེ་ནས་ཅིག་ད་སེམས་ཆབ་གསང་དེ་ཤོར་སོང་བ་དང་དེ་འདྲ་རེད་འདུག་དེ་ནས་དེ་དུས་ཁོང་གཉིས་ཀྱི་བླ་བྲང་ནས་ད་ཟ་ཁང་ཞིག་ལ་སོང་ནས་ཟ་མ་ཞིག་སོས་དལ་མོ་བྱས་ནས་ཟོས་པ་ཡིན། ཟ་མ་ཟ་བའི་གི་སྐབས་སུ་ཡང་རང་རང་གི་བཤད་འདོད་པའི་གི་སྐད་ཆ་མང་པོ་ཞིག་ཟ་ཁང་གི་ནང་ནས་སྦ་གསང་མེད་པའི་སྒོ་ནས་བཤད་ནས་དེ་འདྲ་བྱས་འདུག་དེ་ནས་ཟ་མ་ཟོས་ཚར་འདུག་སྐད་ཆ་བཤད་རྒྱུ་ཡང་རེ་ཞིག་ལ་ཟད་ཚར་འདུག་དེ་དུས་བུ་དེ་གིས་བཤད་ནས། ད་ཁྱོད་རང་དོ་དགོང་ཡར་ཕ་ཡུལ་ལ་མ་འགྲོ་ཟེར། ཁྱོད་རང་ལས་གནས་ལ་ཡང་མ་འགྲོ་ཟེར། ང་རང་གཉིས་ས་ཐག་རིང་པོ་ནས་མཇལ་འཕྲད་ཞིག་བྱས་པ་དེའང་ལས་སླ་བོ་ཞིག་མ་ཡིན་དུས་དོ་དགོང་ང་རང་གཉིས་ཆ་ལ་སྡོད་ཟེར་ནས་ཁོས་དེ་འདྲ་བཤད་འདུག་ཁོས་བཤད་པ་ནང་བཞིན་དུ་བུ་མོ་དེ་སེམས་ནང་ལ་ཡང་མོ་རང་དགོང་མ་དེ་ལ་བུ་དེ་ལྷན་དུ་སྡོད་རྒྱུ་གི་གྲ་སྒྲིག་དང་། དེ་ནས་འཆར་གཞི་དེ་ཡོད་བསྡད་པ་རེད་འདུག་དེ་ཡིན་དུས་མོས་ཀྱང་བུ་དེ་བཤད་ཡོང་རྒྱུ་གི་གཏམ་ལ་སྐད་ཆ་གང་ཡང་མ་བཤད། དེ་ནས་སྐད་ཆ་མ་བཤད་པ་གི་རྣམ་འགྱུར་གྱིས་ཁོ་རང་གི་འདོད་མོས་དེ་དང་དུ་བླངས་པ་གི་རྣམ་འགྱུར་ཞིག་བསྟན་པ་ཡིན། དེ་ནས་ཁོང་གཉིས་ཀྱིས་ཟ་ཁང་ནས་ཟ་མ་ཟོས་ཚར་ནས་ད་སྡོད་ས་གི་མགྲོན་ཁང་ཞིག་བཙལ་ནས་སོང་འདུག་དེ་ནས་ཁོང་གཉིས་ཀྱིས་མགྲོན་ཁང་སྟབས་བདེ་བོ་ཞིག་བཙལ་ནས་མགྲོན་ཁང་གི་ཁང་ཤག་ནང་ན་ཉལ་ཁྲི་གཉིས་ཡོད་པ་རེད། དེ་ནས་མགྲོན་ཁང་ནང་ན་བསྡད་ཚར། དེ་ནས་ད་དགོང་མོ་གི་སྐབས་སུ་མོ་རང་ཡིན་ན་ཉལ་ཁྲི་བརྩེགས་བདམས་དེ་ནས་ད་ཉལ་ཆས་ཀྱི་གྲ་སྒྲིག་བྱས་པ་གི་སྐབས་དེ་ལ་དེ་ནས་བུ་དེ་གིས་མོ་ལ་བཤད་ནས། ད་ཁྱོད་རང་ཁོ་ལ་ཡིད་ཆེས་ཀྱི་ཡོད་ཟེར། དེ་དུས་བུ་མོ་དེ་གིས་ང་རང་ཁྱོད་ལ་ཡིད་ཆེས་ཀྱི་ཡོད། ང་རང་ཡིད་ཆེས་ནས་ཁྱོད་ལ་མཇལ་འཕྲད་ལ་ཡོང་བ་དང་ལྷག་པར་དུ་ཁང་པ་གཅིག་གི་ནང་དུ་ཁྱོད་དང་ལྷན་དུ་སྡོད་རྒྱུ་དེའང་ཁྱོད་རང་ལ་ཡིད་ཆེས་བྱས་པ་གི་གཏམ་མའང་གཏམ་མཚན་ལྟ་བུ་ཞིག་དེ་འདྲ་ཞིག་ཡིན་ཟེར་ནས་བུ་མོ་དེ་གིས་བཤད་འདུག་དེ་དུས་བུ་དེ་གིས་ད་ཁྱོད་ཁོ་ལ་ཡིད་ཆེས་པ་ཡིན་ན་དེ་ནི་ང་རང་གཉིས་ཉལ་ཁྲི་གཅིག་གི་ཐོག་ཏུ་དེ་ནི་ཉལ་བ་ལས་མི་རེ་རེ་གིས་ཉལ་ཁྲི་རེ་རེ་བཟུང་ནས་དེ་ནི་མི་ཉལ་རོ་ཟེར་ནས་ཁོ་རང་གིས་དེ་འདྲ་བཤད་ཡོང་གི་འདུག་དེ་ནས་བུ་མོ་དེ་མོ་རང་ཡང་བུ་དེ་ལ་ཡིད་ཆེས་ཆ་ཚང་བྱས་པ་མ་ཟད་མོ་རང་གི་སེམས་ཡང་ཆ་ཚང་ཞིག་བུ་དེ་ལ་སྤྲད་ཚར་བ་ཡིན་དུས་ཉལ་ཁྲི་གཅིག་གི་ཐོག་ཏུ་ཁོ་རང་གི་ལྷན་དུ་ཉལ་རྒྱུ་ལ་ཡང་དེ་ནས་འཚེར་སྣང་དང་འཛེམ་བག་གང་ཡང་མེད་པ་ཡིན་དུས་ཁོ་རང་གིས་བཤད་པ་ནང་བཞིན་དུ་བྱས་དེ་ནས་ཁོང་གཉིས་ཉལ་ཁྲི་གཅིག་གི་ནང་དུ་ཉལ་བ་ཡིན། དེ་ནས་ཁོང་གཉིས་ད་དེ་དགོང་མོ་ད་འཇིག་རྟེན་མཐོང་ཆོས་ཀྱི་འགྲུལ་ལམ་དེ་ཚོ་ཟོག་ཚར་ནས་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་ཉི་མ་དེ་ཡི་སང་ཉིན་མོ་ཡིན་ན་བུ་དེ་ནས་ད་སྔོན་ཆད་ལས་ཀྱང་གི་མོ་རང་ལ་བརྩེ་བ་ཆེ་བ་དང་དུང་བ་ཆེ་བ་གི་རྣམ་འགྱུར་ཡོད་བསྡད་ཀྱི་དེ་འདྲ་ཞིག་ཡོང་གི་འདུག་ཟེར། དེ་ནས་ཁོང་གཉིས་ཕལ་ཆེར་ཞག་མ་གཉིས་གསུམ་ཡས་མས་ཤིག་ལ་བླ་བྲང་གི་མགྲོན་ཁང་གི་ནང་དུ་ནས་མུ་མཐུད་ནས་བསྡད་དེ་ཡོད་ས་རེད། ད་བུ་མོ་དེ་མོ་རང་བླ་བྲང་ལ་འགྲོ་བ་དང་བླ་བྲང་ལ་འགྲོ་ནས་མོ་རང་གི་དགའ་རོགས་དང་མཇལ་འཕྲད་བྱས་པའི་གི་གནས་ཚུལ་དེ་ཚོ་ནི་མོ་ཡི་ཁྱོའི་ཕ་མ་དང་ཁྱོའི་མིང་སྲིང་གིས་ཧ་གོ་གི་མི་འདུག་མོ་རང་ཡིན་ན་རྫོང་ཐོག་དེ་ན་ལས་ཀ་ལ་གཉེར་ནས་བསྡད་བཞག་པ་ཡིན་དུས་ལས་ཀ་གཉེར་ས་གི་ཁོར་ཡུག་དེ་ནས་མོ་རང་གི་བྱ་བ་གང་ཞིག་སྒྲུབ་པ་དང་མོ་རང་གང་ལ་འགྲོ་བ་གི་གནས་ཚུལ་དེ་ཚོ་མོ་ཡི་ཁྱོའི་ཕ་མ་གིས་ཧ་གོ་གི་མི་འདུག་ཡིན་ན་ཡང་མོ་རང་ལས་ཀ་ཡོད་ས་གི་ལས་ཁུངས་ཀྱི་མི་དེ་དག་གིས་ལས་ཁུངས་ཀྱི་ནང་ནས་མོ་རང་གི་ལས་ཀ་མི་ལས་པ་དེ་ཧ་གོ་གི་འདུག་སྟེ་དེ་ལ་སྐྱོན་ཡོད་མ་རེད་ཟེར། མོ་རང་གི་སྐབས་དེ་དུས་ལས་ཁུངས་ནས་གནང་བ་ཞིག་ཀྱང་ཞུས་འདུག་གནང་བ་ཞུས་པའི་གི་དུས་ཚོད་ལས་བརྒལ་སོང་བ་ཡིན་ན་ཡང་སྐྱོན་གི་མ་རེད། ད་ཞག་མ་གཅིག་དང་གཉིས་གསུམ་ལས་བརྒལ་སོང་བ་ཡིན་ན་ལས་ཁུངས་ཀྱི་ཟླ་ཕོགས་དེ་ད་མར་ལ་འཐེན་འགྲོ་རྒྱུ་མ་གཏོགས་པ་གི་དེ་ནི་དེའི་ཕར་ནང་ནས་ད་ཆད་པ་དང་ཉེས་ཆད་གང་ཡང་མེད་བསྡད་ཀྱི་དེ་འདྲ་ཞིག་ཡིན་དུས་མོ་རང་ཡང་བློ་བདེ་བོ་གི་ངང་ནས་ད་དགའ་རོགས་དེ་ཡི་ལྷན་དུ་བླ་བྲང་གི་མགྲོན་ཁང་ནང་ན་མུ་མཐུད་ནས་བསྡད་པ་ཡིན་ཟེར། དེ་ནས་བླ་བྲང་ལ་ད་དེ་དང་བུ་མོ་དེ་ཁོང་གཉིས་ཞག་མ་ཡ་ཟུང་ཞིག་ལ་བསྟུད་མར་ཟེར་དེ་ནས་བསྡད་པ་ཡིན་ཟེར། དེ་ནས་སྡོད་བཞུགས་པ་གི་སྐབས་དེ་ལ་ད་བུ་དེ་གས་བུ་མོ་དེ་ལ་སྐད་ཆ་གསར་པ་ཞིག་གང་བཤད་པ་རེད་ཟེར་ན། དེ་ནས་བུ་དེ་ཁོ་རང་ཡིན་ན་ད་བརྩེ་བ་ཆ་ཚང་དེ་བུ་མོ་ཕྱོགས་ལ་སྤྲད་བཞག་ཡོད། དེ་ནས་ཁོ་ཡིན་ན་ད་མནའ་མ་ཞིག་བླངས་པ་ཡིན་ན་ཡང་ཁྱོད་རང་མ་གཏོགས་བུ་མོ་གཞན་ཞིག་མནའ་མ་ལ་ལེན་རྒྱུ་གི་འཆར་གཞི་ཡང་མེད། འདུན་པ་ཡང་མེད། དེ་ཡིན་དུས་ཁྱོད་རང་ཁོ་ཡི་མནའ་མ་ལ་སོང་ན། ད་བློ་ལ་མི་མཐུན་གྱི་ཅི་ཨེ་ཡོད་ཟེར་ན་བུ་མོ་ལ་དྲི་ཡོང་གི་འདུག་ཟེར། དེ་དུས་བུ་མོ་མོ་རང་ལ་མཚོན་ན་ཡང་མོ་རང་གི་ཡིད་ཆེས་ཆ་ཚང་དེ་བུ་དེ་ལ་ཟེར་འདུག་མོ་རང་གི་བརྩེ་བ་ཆ་ཚང་དེ་ཡང་བུ་དེ་ལ་སྤྲད་ཀྱི་འདུག་དེ་ཡིན་དུས་མོ་རང་ཡང་བུ་དེ་གི་མནའ་མ་ལ་སོང་བ་དང་བུ་དེ་ཡི་ལྷན་དུ་ཁྱིམ་ཚང་ཞིག་བསྐྱངས་པ་ཡིན་ན་མི་ཆོག་གི་མེད་བསྡད་པ། བློ་མི་མཐུན་གྱི་མེད་བསྡད་པ་དེ་འདྲ་ཞིག་ཡིན་དུས། མོ་གིས། ཁྱོད་ཀྱི་མནའ་མ་ལ་སོང་བ་ཡིན་ན་འགྲིག་གི་འདུག་ཟེར་ནས་དེ་འདྲ་བཤད་པ་ཡིན་ཟེར། བུ་མོ་དེས་དེ་འདྲའི་སྐད་ཆ་བཤད་ཚར་མ་དང་མཉམ་དུ་ལ་ད་རུང་མོས་སྐད་ཆ་ཞིག་བཤད་འདུག་སྐད་ཆ་གཅིག་དེ་གང་བཤད་འདུག་ཟེར་ན། ད་ཁོང་རུ་བ་གི་ཕ་ཡུལ་གྱི་གོམས་སྲོལ་ལྟར་བ་ཡིན་ན། དེ་ནས་ཁོང་རུ་བ་ཁྱིམ་ཚང་ཞིག་གི་བུ་མོ་ཞིག་དུད་ཚང་གཞན་ཞིག་ལ་མནའ་མ་ལ་ཕར་འགྲོ་དགོས་པ་ཡིན་ན། བུ་མོ་དེ་མནའ་མ་ལ་མ་སོང་བ་གི་གོང་དེ་ནས་མནའ་མ་ལ་འགྲོ་ས་ཚང་གི་ཁྱིམ་ཚང་གི་བུ་མོ་གི་ཁྱིམ་ཚང་ལ་བུ་མོ་འདི་མནའ་མ་ལ་སྟེར་རོགས་ཟེར་ནས་ད་མནའ་མ་སློང་དགོས་པའི་གི་སྲོལ་དེ་འདྲ་ཞིག་ཡོད་པ་རེད། ཁྱོད་རང་གིས་ཀྱང་ངའི་རུ་བ་གི་ལམ་ལུགས་ནང་བཞིན་དུ་ཟིན་འདུག་ནས། དེ་ནས་མོ་ཡི་ཨ་ཕ་དང་མོ་ཡི་མིང་པོ་དེ་ཚོ་ལ་དེ་ནས་ང་མནའ་མ་ལ་སྤྲད་རོགས་ཟེར་ནས་ད་ཁྱོད་མོ་མནའ་མ་ལ་སློང་དགོས་ཀྱི་རེད་ཟེར་ནས་ད་མོས་དེ་འདྲ་བཤད་པ་ཡིན། མོས་དེ་འདྲ་བཤད་དུས་བུ་དེ་གིས་ད་ག་རེ་བཤད་འདུག་ཟེར་ན། ད་ང་ཚོ་ས་ཆ་སོ་སོ་རེད། ཡུལ་ལུང་སོ་སོ་རེད། གོམས་སྲོལ་སོ་སོ་རེད། དེ་ཡིན་དུས་ཁོང་རུ་བ་གི་མནའ་མ་ཞིག་ལེན་དགོས་པ་ཡིན་ན་དེ་འདྲ་རྩ་བ་ཉིད་ནས་བྱེད་དགོས་མ་རེད་ཟེར། ཁོང་རུ་བ་གི་མནའ་མ་ཞིག་ལེན་དགོས་པ་ཡིན་ན། དང་པོ། ལེན་རྒྱུ་གི་མནའ་མ་དེ་ཁྱིམ་ཚང་ལ་མར་ཁྲིད། ཁྱིམ་ཚང་ལ་ཁྲིད་ཚར་ནས་དེ་ནས་ཁྱིམ་ཚང་གི་ཕ་མ་དང་ཁྱིམ་ཚང་གི་གནས་ལུགས། ཁྱིམ་ཚང་གི་འདུག་སྟངས་དེ་ཚོ་ལ་རྒྱུས་ལོན་ཞིག་བྱས། རྒྱུས་ལོན་བྱས་ཚར་དུས་དེ་ནས་བུ་མོ་དེ་མར་མནའ་མ་ལ་ལེན་འགྲོ་རྒྱུ་དེ་འདྲ་ཞིག་རེད། དེ་ཡིན་དུས་ཁྱོད་རང་ངའི་རུ་བ་མནའ་མ་ལ་འགྲོ་དགོས་པ་ཡིན་དུས་ངའི་རུ་བ་གི་གོམས་སྲོལ་ལ་བསྟུན་དགོས་པ་རེད་ཟེར་ནས། ད་བུ་དེ་གིས་བུ་མོ་དེ་ལ་དེ་འདྲ་བཤད་ཡོང་གི་འདུག་དེ་དུས་བུ་མོ་དེ་གིས་ཀྱང་བུ་དེ་གིས་བཤད་ཡོང་རྒྱུ་གི་གཏམ་དེ་ལ། དེ་ནི་བདེན་པ་ཟེར། ཁོ་རང་གིས་བཤད་ཡོང་རྒྱུ་གི་གཏམ་དེ་ནང་བཞིན་ཟེར་རྒྱུ་གི་གྲ་སྒྲིག་བྱས་འདུག་དེ་དུས་བུ་མོ་དེ་གིས་བུ་དེ་ལ་བཤད་ནས། ང་དེ་འདྲ་མགྱོགས་པོ་ཁྱེད་ཚང་གི་ཁྱིམ་ཚང་ལ་འགྲོ་དགོས་པ་ཡིན་ན་མོ་རང་ངོ་ཡང་ཚ་ཡོང་ས་རེད། ལྷག་པར་དུ་གོན་པ་ཞིག་ཀྱང་ཡག་པོ་ཞིག་གྲ་སྒྲིག་མ་བྱས་ནས་ད་འདི་འདྲ་ཟེར་ནས་ཐད་ཀར་ཁྱེད་ཚང་གི་ཁྱིམ་ལ་སོང་བ་ཡིན་ན། ཁྱོད་རང་གི་ཕ་མ་ལ་མ་གུས་པ་དང་ཁྱེད་ཚང་གི་ཁྱིམ་ཚང་ལ་བརྩི་སྲུང་ཡག་པོ་ཞིག་མ་བྱས་པ་གི་བཟོ་ལྟ་འདྲ་དུང་འགྲོ་རྒྱུ་ཨེ་རེད་འོ་ཟེར་ནས་དེ་འདྲ་བཤད་འདུག་དེ་དུས་བུ་དེ་གིས། ད་གོན་པ་ཞིག་གྲ་སྒྲིག་བྱས་བཞག་པ་ཡིན་ན་ཡང་ལས་སླ་བོ་རེད་འོ། དེར་ཁྱོད་རང་གི་སེམས་ཁུར་གང་ཡང་བྱེད་མི་དགོས་ཟེར་ནས་ཁོ་རང་གིས་དེ་འདྲ་བཤད་ཡོང་གི་འདུག་ཟེར། ད་དེ་ལ་མ་རྩ་ནས་ཕར་བལྟས་ཚར་ལ་ཁོ་རང་ལ་རྒྱུ་ཆེན་པོ་ཡོད་བསྡད་རྒྱུ། སྒོར་མོ་མང་པོ་ཞིག་ཡོད་བསྡད་རྒྱུ་གི་དེ་འདྲ་གི་ཚོར་སྣང་འདྲ་བསྡད་ཡོང་སྲིད་ཡོད་པ་རེད། སྐབས་དེ་དུས་བུ་དེ་ཁོ་རང་གི་བསྐོར་གྱིན་པའི་གི་རླངས་འཁོར་དེ་ཡིན་ན་ཚོང་དོན་རླངས་འཁོར་དེ་འདྲ་ཞིག་ཡོད་པ་རེད་འདུག་དེ་ནས་བླ་བྲང་ནས་བུ་དེ་ཁོ་རང་གིས་ད་བུ་མོ་དེ་ལ་གོན་པ་འདྲ་ཉོས་ཡོད་ས་རེད། གོན་པ་དེ་ཡིན་ན་ད་ང་ཚོ་སྤྲུ་གུ་དེ་འདྲ་ཞིག་ཉོས་པ་རེད་འདུག་མ་གཏོགས་པ་གི་བུ་གུ་ཞིག་ཉོས་ཡོད་ས་མ་རེད། དེ་ནས་བུ་མོ་དེ་མོ་རང་གིས་ཀྱང་སྤྲུ་གུ་དེ་འདྲ་ཞིག་ གོང་དུ་ནས་ད་བུ་དེ་གི་ཁྱིམ་ཚང་ལ་འགྲོ་རྒྱུ་གི་གྲ་སྒྲིག་དང་འཆར་གཞི་ཡག་པོ་ཞིག་བཟོས་ཡོད་པ་རེད། དེ་ནས་བུ་དེ་གིས་བཤད་ནས་ད་སང་ཉིན་ང་རང་གཉིས་ཁོང་ཚང་གི་ཕ་ཡུལ་ལ་འགྲོ། ཁོང་ཚང་གི་ཁྱིམ་ནང་ལ་འགྲོ། ཁོ་རང་གི་ཕ་མ་གཉིས་དང་མཇལ་འཕྲད་བྱེད་དགོས་པ་རེད། ཁྱོད་རང་ངའི་ཚང་གི་ཁྱིམ་ལ་སླེབས་ཚར་ནས་ཞག་མ་ཡ་བཟང་ཞིག་ལ་བསྡད་པ་ཡིན་ན་ང་ཡི་ཕ་མ་ཡང་ངོ་ཤེས་ཡོང་བ་རེད། ང་ཡི་ཁྱིམ་གྱི་གནས་ཚུལ་ལ་ཡང་ཆ་རྒྱུས་ཡག་པོ་ཞིག་བཟུང་ཡོང་བ་རེད། ཁྱོད་ང་ཡི་ཁྱིམ་ནས་ཞག་མ་གཉིས་གསུམ་ཞིག་ལ་སོང་ཚར་བའི་གི་རྗེས་སུ་ཁྱེད་ཚང་གི་ཕ་མ་གིས་ཁྱོད་ཀྱི་གནས་ཚུལ་དེ་ཧ་གོ་བ་ཡིན་ན་ཡང་ཁྱོད་རང་གི་ཕ་མ་གིས་ཁྱོད་རང་ངའི་ཚང་མནའ་མ་ལ་འགྲོ་རྒྱུ་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་ཀྱི་མ་གཏོགས་པ་གི་དེ་ལ་བཀག་འགོག་གང་ཡང་བྱེད་སྲིད་པ་མ་རེད་འོ་ཟེར་ནས་བུ་མོ་དེ་ལ་དེ་འདྲ་གི་སྐད་ཆ་བཤད་ཡོང་དུས། སྐད་ཆ་བཤད་ཡོང་རྒྱུ་གི་གཏམ་དེ་བུ་མོ་དེ་མོ་རང་གིས་ཀྱང་བདེན་པ་ལ་བཟུང་ནས་སང་ཉིན་ནས་བུ་དེ་གི་ལྷན་དུ་བུ་དེ་གི་ཁྱིམ་ཚང་ལ་འགྲོ་རྒྱུ་གི་ཐག་བཅད་གྲ་སྒྲིག་ཆ་ཚང་བྱས་ཚར་ནས་དེ་འདྲ་རེད་འདུག་དགོང་མོ་བུ་དེ་གིས་བུ་མོ་དེ་ལ་བཤད་ནས། སང་ཉིན་ང་རང་གཉིས་ང་ཡི་ཁྱིམ་ལ་སྔ་དྲོ་ནས་སླེབས་དགོས་པ་དེ་འདྲ་ཞིག་བཟོ་དགོས་རེད། དེ་ཡིན་དུས་སང་ཉིན་ནངས་ཀ་སྔ་ལངས་ཆེན་པོ་ཞིག་ཟིན་འདུག་ནས་ང་རང་གཉིས་ལམ་ལ་ཞུགས་དགོས་ཟེར་ནས་བུ་མོ་ལ་བཤད་འདུག་དེ་དུས་བུ་མོ་གིས་ད་ཁྱོད་རང་གི་འགྲོ་སྟངས་ག་འདྲ་ཟེར་དགོས་པ་ཡིན་ན་དེ་འདྲ་ཟེར་ནས་ང་རང་གཉིས་འགྲོ། མོ་རང་ལ་འགྲོ་སྟངས་ཀྱི་ཐད་ནས་དེ་ནས་བསམ་ཚུལ་གཞན་དག་གང་ཡང་མེད། སང་ཉིན་ནངས་ཀ་སྔ་མོ་ག་འདྲ་སྒོ་ལངས་དགོས་པ་ཡིན་ན་ཡང་ང་རང་གཉིས་ལངས་འདུག་ནས་འགྲོ་ཟེར་ནས་བུ་མོ་དེ་གིས་དེ་འདྲ་ཞིག་བཤད་འདུག་དེ་ནས་ཁོང་གཉིས་ཉལ་འདུག་དུས་ད་དུས་ཚོད་ནམ་སྨད་ཀྱི་དུས་ཚོད་4པ་ཡས་མས་ནས་ད་ཁ་པར་ཆུ་ཚོད་ཀྱི་ཁ་གྲག་ཡོང་གི་འདུག་ཟེར། དེ་ནས་ཁ་པར་ཆུ་ཚོད་ཀྱི་ཁ་གྲག་ཡོང་དུས་དེ་ནས་ཁོང་གཉིས་མགྲོན་ཁང་གི་ནང་ནས་ཡར་ལངས་བསྡད་ནས་ད་མགྲོན་ཁང་གི་ནང་དུ་ཅ་ལག་ཅུང་ཟད་ཞིག་བསྡུ་གསོག་རྒྱག་གི་འདུག་བསྡུ་གསོག་རྒྱག་རྒྱུ་གི་ཅ་ལག་དེ་ཚོ་མར་བསྡུ་གསོག་བརྒྱབ། དེ་ནས་ཁུར་དགོས་རྒྱུ་གི་ཅ་ལག་ཆ་ཚང་དེ་ཁུར་བསྡད་ནས་ད་ཚོང་དོན་རླངས་འཁོར་དེ་འདྲ་ཁ་དོག་ནག་པོ་ཡིན་ན་ག་རེ་ཡིན་ན་ད་དེའི་ཁ་དོག་སྐོར་གང་ཡང་བཤད་གི་མི་འདུག་གང་ལྟར་ན་རླངས་འཁོར་གི་ནང་དུ་ནི་ཁུར་དགོས་རྒྱུ་གི་ཅ་ལག་ཚང་མ་དེ་མར་བཞག་དེ་ནས་ཁོང་གཉིས་ཀྱིས་རླངས་འཁོར་བསྐོར་བསྡད་ནས་ད་ལམ་ཁ་ནས་ཡོང་བ་ཡིན་ཟེར། ད་སྐབས་དེ་དུས་ནམ་སྨད་ཀྱི་དུས་ཚོད་4པ་ཡས་མས་ཡིན་དུས་ལམ་ཁ་ལ་ད་རླངས་འཁོར་མང་པོ་ཞིག་འགྲོ་འོང་ཟིན་མཁན་མེད་བསྡད་རྒྱུ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཁོང་གཉིས་འགྲོ་གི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 ་བར་སྐབས་ཤིག་ལ་ད་ནམ་གསར་མ་གསར་བ་གི་སྐབས་དེ་འདྲ་ཞིག་ལ་སླེབས་སོང་། དེ་འདྲ་ཞིག་ལ་སླེབས་ཡོང་དུས་ད་ལམ་ཁ་ནས་ཕོ་གསར་གཉིས་ཀྱི་རླངས་འཁོར་དེ་འགག་སོང་། རླངས་འཁོར་འགག་ཡོང་དུས་དེ་ནས་བུ་དེ་གིས་ད་བུ་མོ་དེ་མོ་རང་ལ་བཤད་ནས། ད་ལམ་ཁ་ལ་ཡོད་བསྡད་རྒྱུ་གི་ཕོ་གསར་རང་བུ་དེ་གཉིས་ཡིན་ན་ཕལ་ཆེར་སློབ་གྲྭ་འདྲ་ག་རེ་འདྲ་ཡིན་ན་འདི་ནས་མར་འགྲོ་དགོས་མཁན་ཞིག་ཡིན་ས་རེད། ང་རང་གཉིས་ཀྱིས་ཀྱང་ཁོང་གཉིས་རླངས་འཁོར་གྱི་ནང་ནས་བཞག་བཞག་པ་ཡིན་ན། དེ་ནས་ཕན་ཞིག་ཐོགས་འགྲོ་གི་འདུག་དེ་ཡིན་དུས་ད་རླངས་འཁོར་ནང་ནས་བཞག་ཡོང་ནས་ཁྱོད་རང་ལ་ཁྱེར་ཨེ་ནུས་བཟོ་ནས་བུ་མོ་ལ་དེ་འདྲ་བཤད་སོང་ཟེར། བུ་མོ་དེ་མོ་རང་གིས་ཀྱང་ཅི་མི་ནུས་ཟེར་དུས། དེ་ནས་ལམ་ཁ་ནས་འགག་ཡོང་རྒྱུ་གི་ཕོ་གསར་དེ་གཉིས་རླངས་འཁོར་གྱི་ནང་དུ་ཡར་བཞག་དེ་འདྲ་བྱས་འདུག་དེ་ནས་དེ་གཉིས་རླངས་འཁོར་གྱི་ནང་ནས་བཞག་ཚར་དུས་ད་རླངས་འཁོར་གཅིག་གི་ནང་དུ་མི་བཞི་བསྡད་དེ་ནས་མུ་མཐུད་ནས་ལམ་ལས་ནས་འགྲོ་གི་ཡོད་པ་དེ་འདྲ་རེད་འདུག་ད་ལམ་ཁ་ནས་འགྲོ་བཞིན་པ་གི་སྐབས་སུ་ཡིན་ན་བུ་དེ་དང་བུ་མོ་དེ་ཁོང་གཉིས་ལ་ཡང་དམིགས་བསལ་གྱི་སྐད་ཆ་མང་པོ་ཞིག་བཤད་ཡོང་རྒྱུ་མེད་བསྡད་པ་དེ་འདྲ་འདྲ་རེད་དུ་ཡོད་ས་རེད། ད་ནི་ད་ལྟ་གསར་དུ་རླངས་འཁོར་གྱི་ནང་དུ་བཞག་ཡོང་རྒྱུ་གི་བུ་དེ་གཉིས་ཡིན་ན་ཡང་ཁོང་གཉིས་ལ་ཡང་དམིགས་བསལ་གྱི་སྐད་ཆ་ཞིག་བཤད་ཡོང་རྒྱུ་མེད་དུས་རླངས་འཁོར་གྱི་ནང་ན་མི་ཟླ་བཞི་དེ་འཇམ་ཅག་གི་ཟེར་ནས་ལམ་ཁ་ནས་ད་ཕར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 ་འགྲོ་གི་ཡོད་བསྡད་རྒྱུ་དེ་འདྲ་རེད་འདུག་ད་འགྲོ་གི་འགྲོ་གི་ཉི་མ་རི་རྩེ་ནས་ཤར་ཚར་ཚར་བ་གི་སྐབས་དེ་འདྲ་བྱས་ནས་ཕར་ཕར་འགྲོ་དུས། ད་ད་ལྟ་བུ་དེའང་བུ་མོ་དེ་མོ་རང་གི་དགའ་རོགས་ཀྱིས་བཤད་ནས། ད་ཁོ་རང་ཐང་དུ་ཆད་སོང་ཟེར། ད་ཁོ་རང་ལ་གཉིད་ཡང་ཡོང་གི་འདུག་ཟེར། ད་དང་པོ་ངལ་ཞིག་གསོ། ཁོ་རང་གཅིག་གཉིད་དགོས་འདུག་གཉིད་ཚར་དུས་དེ་ནས་མུ་མཐུད་ནས་ང་ཚོ་ལམ་འདི་ལམ་ལས་ནས་འགྲོ། ད་ཁོ་རང་གི་གཉིད་ཐེངས་གཅིག་མ་ཟད་པ་ཡིན་ན། དེ་ནས་རླངས་འཁོར་བསྐོར་ནས་འགྲོ་དུས་ཧ་ཅང་གི་ཉེན་ཁ་ཆེན་པོ་དེ་འདྲ་ཞིག་འདུག་བཟོ་ནས་ཁོས་དེ་འདྲ་བཤད་ཡོང་དུས་དེ་ནས་བུ་མོ་གིས་ཀྱང་རེད་བཟོ་ནས་དེ་འདྲ་བཤད་འདུག་དེ་ནས་རླངས་འཁོར་ཕར་ཕར་འགྲོ་དུས་ད་དེའི་ལམ་ཆེན་གྱི་ནང་དེ་ནས་མར་ལམ་ཆུང་ཞིག་ལ་གཟིར་ས་འདུག་ད་རླངས་འཁོར་དེ་ལམ་ཆུང་དེ་ནས་ཕར་གཟིར་ནས་འགྲོ་དུས་ད་དེ་འདྲ་ལྕང་སྡོང་མང་པོ་ཞིག་ཡོད་བསྡད་རྒྱུ་གི་དེ་འདྲ་ཞིག་ལ་སླེབས་འདུག་ལྕང་སྡོང་མང་པོ་ཡོད་ས་གི་ས་མཚམས་དེ་ན་སླེབས་ཡོང་དུས་རླངས་འཁོར་དེ་ལངས་བསྡད་ནས། དེ་ནས་ད་ལྟ་བུ་མོ་དེ་མོ་རང་དགའ་རོགས་དེ་གིས་ཁོ་རང་སྡོད་ས་གི་རླངས་འཁོར་འདུག་སྟེགས་དེ། དེ་ནས་རྒྱབ་དེ་ཕར་དམའ་ཅིག་བསྡད་ནས་དེ་ནས་ཁོ་རང་གན་རྐྱལ་ཟེར་དེ་ནས་ད་རླངས་འཁོར་གྱི་ནང་དུ་མར་གཉིད་འགྲོ་གི་འདུག་ད་བུ་མོ་དེ་མོ་རང་ལ་གཉིད་ཡོང་གི་མི་འདུག་ མོ་རང་ལ་གཉིད་ཡོང་གི་མེད་དུས་དེ་ནས་རླངས་འཁོར་གྱི་ནང་ན་མོ་རང་གི་སྡོད་ས། ད་དེ་ན་མུ་མཐུད་ནས་བསྡད་ནས་འདུག་ད་མོ་རང་རྒྱབ་ཡོད་རྒྱུ་གི་རླངས་འཁོར་ནང་ནས་ཡོད་རོགས་ཟེར་བཞག་རྒྱུ་གི་ཕོ་གསར་དེ་གཉིས་ལ་ཡང་གཉིད་ཡོང་རྒྱུ་མེད་བསྡད་པ། དེ་ནས་དེ་གཉིས་ཡང་དེ་འདྲ་ཟེར་ནས་སྡོད་གི་འདུག་དེ་ནས་བར་སྐབས་ཤིག་ལ་བུ་མོ་དེ་དགའ་རོགས་དེ་ད་གཉིད་ཤོར་སོང་བ། གཉིད་ཚར་སོང་བ་རེད། ད་ཁོ་རང་གཉིད་ཡེངས་པ་གི་སྐབས་དེ་འདྲ་རེད་འདུག་ད་ཕོ་གསར་དེ་གཉིད་ཡེངས་པ་གི་སྐབས་དེ་ལ། ད་ནི་བུ་མོ་དེ་མོ་རང་གི་རྒྱབ་ལ་ཡོད་རྒྱུ་གི་ད་ལྟ་ཕོ་གསར་གཉིས་ཡོད་འདུག་རྒྱུ་དེ་གཉིས་ཀྱི་ད་རྒྱབ་ནས་དེ་ནས་སྔུན་ལ་ལག་པ་ཡར་བརྐྱངས་ཡོང་། དེ་ནས་བུ་མོ་དེ་གི་ལུས་ཐོག་ལ་རེག་པ་འདྲ་མཛུབ་མོ་འདྲ་བཙུགས་ནས་ད་དེ་འདྲ་ཟེར་ཡོང་གི་འདུག་ད་དེ་འདྲ་ཟེར་ཡོང་བ་གི་སྐབས་སུ་ཅི་ཐོག་མ་དེ་ལ་བུ་མོ་དེ་མོ་རང་གིས་ཀྱང་ཧ་མ་གོ་བ་ཁུར་ཟེར་དེ་ནས། དེ་ནས་མོ་རང་གིས་རང་ཚུགས་འདི་བཟུང་དེ་ནས་ད་བསྡད་བསྡད་པ་ཡིན། ད་མོ་རང་གིས་རང་ཚུགས་བཟུང་ནས་བསྡད་བསྡད་པ་ཡིན་ན་ཡང་མོ་རང་གི་རྒྱབ་ལོགས་ལ་ཡོད་རྒྱུ་གི་བུ་དེ་གཉིས་ཀྱིས་རྩ་བ་ཉིད་ནས་རང་ཚུགས་བཟུང་གི་མི་འདུག་ད་ཁོང་གཉིས་ཀྱི་སྐབས་སྐབས་སུ་མོ་རང་ལུས་པོ་དེ་ཚོ་ལ་དེ་ནས་མཛུབ་མོ་བཙུགས་ལས་མ་ཚད། ད་རུང་ལག་པ་གི་མཛུབ་མོ་གི་སྨུག་ལས་བྱས་པ་ད་དེ་འདྲ་མང་པོ་ཞིག་བཟོ་ཡོང་གི་འདུག་ཟེར། ད་དེ་འདྲ་བཟོ་ཡོང་དུས་དེ་ནི་མོ་རང་གིས་ཀྱང་ད་ཚུགས་འདུག་བཟུང་མ་ཐུབ་དེ་ནི། དེ་ནི་མོའི་ཟོལ་ལ་ཡོད་བསྡད་རྒྱུ་གི། ད་དེ་བུ་དེ་ལ་མིང་ནས་འབོད་ཡོང་ནས་ཡིན་བཟོ་ནས། ད་དེ་འདྲ་ཞིག་བཤད་གི་འདུག་ད་མོས་དེ་འདྲ་ཞིག་བཤད་པ་ཡིན་ན་ཡང་། དེ་ནི་མོའི་རྒྱབ་ལོགས་ལ་ཡོད་རྒྱུ་གི་བུ་དེ་གཉིས་ཀྱིས་ནི་མུ་མཐུད་ནས་དེ་ནི་མོ་རང་སྡོད་མི་བཅུག་ནས་ད་ལག་པ་གི་རེག་ལས་འདྲ་ལག་པ་གི་བཟུང་ལས་འདྲ་ད་དེ་འདྲ་མང་པོ་ཞིག་བྱས་ཡོང་གི་འདུག་ལགས་སོ། དགའ་རོགས་དེ་ཁོ་རང་ཡིན་ན་ད་རླངས་འཁོར་གྱི་ནང་དུ་གཉིད་བསྡད་པ་དེ་འདྲ་རེད་འདུག་ད་མོའི་དགའ་རོགས་དེ་གཉིད་འདུག་པ་གི་སྐབས་དེ་དང་བསྟུན་དེ་ནས། རྒྱབ་ལོགས་ལ་ཡོད་རྒྱུ་གི་ཕོ་གསར་དེ་གཉིས་ཀྱིས་ད་མོ་རང་ལ་ཅིག་མ་གུས་པ་ལག་པ་གི་རེག་པ་དང་། འཁྱར་གཏམ་འདྲ་མི་འདྲ་བཤད་རྒྱུ་ལ་སོགས་པ་དེ་འདྲ་མང་པོ་ཞིག་བྱས་ཡོང་གི་འདུག་དང་པོ་ཡིན་དུས་བུ་མོ་དེ་མོ་རང་གིས་ཀྱང་བཟོད་པ་འདྲ་ཅུང་ཟད་ཞིག་སྒོམ་ཅི་ཐུབ་བྱས་འདུག་སྟེ་ཡིན་ན་ཡང་མུ་མཐུད་ནས་ད་འདུག་མ་བྱེད་འདུག་མ་བྱེད་ནས་དེ་འདྲ་ཞིག་བྱས་ཡོང་དུས། དེ་ནས་མོའི་དགའ་རོགས་ཀྱི་མིང་ནས་བཟུང་དེ་ནས་དགའ་རོགས་དེ་ལ་བོས་དེ་འདྲ་བཟོ་དུས། དེ་ནས་མོའི་དགའ་རོགས་དེ་ད་གཉིད་རྩ་བ་ཉིད་ནས་ཡར་མི་སད་ནས་ད་གཉིད་འདུག་པར་གཉིད་བསྡད་པ་རེད། དེ་ནས་བར་སྐབས་ཤིག་ལ་རྒྱབ་ལོགས་ལ་ཡོད་རྒྱུ་གི་ཕོ་གསར་དེ་གཉིས་རླངས་འཁོར་གྱི་ས་ལ་མར་དོང་བསྡད་ནས། དེ་ནས་བུ་མོ་དེ་མོ་རང་འདུག་འདུག་སའི་རླངས་འཁོར་གྱི་སྒོ་དེ་ཡར་ཕྱེས་ནས་ད་མོ་རླངས་འཁོར་ས་ལ་མར་བྲིས་འགྲོ་གི་འདུག་སྐབས་དེ་དུས་མོས་དགའ་རོགས་དེ་ལ་དེ་ནས་སྐད་ཆེན་པོ་བྱས་ནས་བོས་པ་དང་། ལྷག་པར་དུ་ད་ལག་པ་གི་འཐེན་རྒྱུ་ད་དེ་འདྲ་བྱས་འདུག་སྟེ་དེ་ནས་མོ་དགའ་རོགས་དེ་ད་རྩ་བ་ཉིད་ནས་གཉིད་ལས་ཡར་མི་སད་ནས་ད་མུ་མཐུད་ནས་གཉིད་འདུག་རྒྱུ་དེ་འདྲ་ཞིག་རེད་འདུག་དེ་ནས་བུ་མོ་དེ་ད་རླངས་འཁོར་གྱི་རྒྱབ་ལོགས་དེ་ནས་མོ་རང་ཡར་བཞག་སོང་ཟེར། ད་རླངས་འཁོར་དེ་ཡིན་ན་ཚོང་དོན་རླངས་འཁོར་དེ་འདྲ་ཞིག་རེད་འདུག་དེ་ཡིན་དུས་རླངས་འཁོར་གྱི་ནང་ཡང་རྒྱ་ཆེན་པོ་ཡོད་བསྡད་རྒྱུ་དེ་འདྲ་རེད། དེ་ནས་རླངས་འཁོར་གྱི་ནང་དེ་ནས་མོ་རང་ཡར་འཐེན་ཚར་དུས་ཡང་དེ་ནས་སྐད་ཤུགས་ཆེན་པོ་གི་སྒོ་དེ་ནས་མོ་ཡི་དགའ་རོགས་དེ་མིང་ནས་བོས་གི་འདུག་སྟེ། མོ་ཡི་དགའ་རོགས་དེ་ནས་ད་རུང་གཉིད་ལས་རྩ་བ་ཉིད་ནས་ཡར་མི་སད་ནས་ད་མུ་མཐུད་ནས་གཉིད་བསྡད་པ་དེ་འདྲ་རེད་འདུག་དེ་ནས་ཕོ་གསར་དེ་གཉིས་ཀྱིས་ད་མོ་རང་མར་ལ་ཅིག་བཙན་ཕོག་བྱས་བསྡད་ནས། དེ་ནས་གོན་པ་དེ་ཚོ་མར་ཕུད་སོང་བ་དང་གོན་པ་ཕུད་ལས་མ་ཚད། དེ་ནས་ཁོང་གཉིས་ཀྱིས་རེས་མོས་བྱས་བསྡད་ནས་ད་བཙན་བཙན་འགུག་འགུག་ལ་བཙན་གཡེམ་བཟོས་སོང་བ་རེད་ཟེར། དེ་ནས་བཙན་གཡེམ་བཟོས་ཚར་ནས་ཅུང་ཟད་ཞིག་རེད་དུས་ད་མོ་ཡི་དགའ་རོགས་དེ་ཡང་ཡར་གཉིད་ལས་སད་ཡོང་བ་དེ་འདྲ་རེད་འདུག་དེ་ནས་དེ་དུས་མོ་ཡང་ད་ཁོང་ཁྲོ་འདྲ་ཟ་བསྡད་ནས། དེ་ནས་མོ་ཡི་དགའ་རོགས་དེ་ལ་ད་ཁྱོད་ད་མ་རེད་པ་ད་ལ་གཉིད་སད་ཀྱི་མེད་ལས་ད་ཅི་རེད་སོང་ནས། ད་མོ་ལ་གནས་ཚུལ་འདི་འདྲ་ཡ་ང་བ་ཞིག་བྱུང་སོང་ཟེར་བཤད་དུས། ད་མོ་ཡི་དགའ་རོགས་ཀྱིས་ཚིག་གཅིག་མ་བཤད་པ་གོང་དེ་ནས། དེ་ནས་འགྲམ་ལྕག་ཡ་བཟང་ཞིག་མོ་ལ་བརྒྱབ་སོང་ཟེར། དེ་དུས་མོ་རང་གི་ད་སེམས་ལ་ད་མོ་བཙན་ཕོག་ཟིན་འགྲོ་མཁན་གྱི་མི་དེ་གཉིས་དང་མོ་ཡི་དགའ་རོགས་དེ་ཚོ་ནི་ད་མི་ཚོགས་པ་གཅིག་ཡང་དེ་ནས་ཁོང་ཚོ་ད་སྔ་མོ་ནས་ངོ་ཤེས་བསྡད་མཁན་དེ་འདྲ་ཞིག་ཡིན་ས་རེད་བསམ་བྱས་ཀྱི་དེ་ནས་མོ་རང་ལ་གོ་རྟོགས་འདྲ་ཅི་ཡོང་རྒྱུ་དེ་འདྲ་ཞིག་རེད་འདུག་དེ་ནས་ད་མོ་གོན་པ་དེ་ཚོ་ཡར་གོན། དེ་ཟེར་ཚར་ནས། དེ་ནས་མོ་ཡི་དགའ་རོགས་དེ་ལ་ད་དེ་འདྲ་བཤད་འདུག་མོ་ད་ཡར་ཁྱིམ་ལ་འགྲོ་ལས་མ་གཏོགས་པ་གི་དེ་ནས་མུ་མཐུད་ནས་ད་ཁྱོད་རང་གི་ཁྱིམ་ལ་འགྲོ་ལས་མིན་བཟོ་ནས། ད་དེ་འདྲ་བཤད་པ་ཡིན། ད་དེ་འདྲ་བཤད་དུས་ཡང་དེ་ནས་མོ་ཡི་དགའ་རོགས་དེ་གིས་ད་གཅར་རྡུང་རྐྱང་རྐྱང་བཟོ་ནས་དེ་འདྲ་ཞིག་ཟེར་འདུག་དེ་ནས་གཅར་རྡུང་བཟོ་ལས་མ་ཚད་ད་མོ་རང་གི་ལག་པ་དེ་གཉིས་ཐག་པ་གིས་མར་བསྡམས་དེ་ནས་དེ་ནས་རླངས་འཁོར་གྱི་རྒྱབ་ལོགས་ནང་ནས་ཡར་བཞག་དེ་ནས་དེ་ཟེར་ནས་ད་རླངས་འཁོར་གཏོང་ནས་ས་ཆ་གཞན་ཞིག་ལ་ད་འགྲོ་གི་འདུག་ཟེར། དེ་ནས་ཁོང་ཚོ་ས་ཆ་གཞན་ལ་འགྲོ་བའི་གི་སྐབས་དེ་ལ་དེ་ནས་བུ་མོ་དེ་གིས་ད་རས་ཆེན་པོ་ཞིག་གྱོན་འདུག་ད་དེ་རིང་མོ་ལ་བཙན་པོ་བྱས་སོང་བ་དང་མགོ་སྐོར་སོང་བ་དེ་ཚོ་གི་སྟེང་ནས་དེ་ནས་གནས་ཚུལ་དོན་དག་གང་ཡང་བཤད་ཀྱི་མེད། ཡིན་ན་ཡང་མོ་ཕ་ཡུལ་ལ་ཡར་བསྐྱལ་རོགས་གྱིས་ཟེར་ནས་མོ་གིས་དེ་འདྲ་མང་པོ་ཞིག་བཤད་པ་ཡིན་ཏེ། ཡིན་ན་ཡང་མོ་ཡིས་ག་འདྲ་མང་པོ་ཞིག་བཤད་བསྡད་པ་ཡིན་ན་ཡང་མོ་ཡི་བསམ་ཐོག་ལ་འཇོག་གི་མི་འདུག་ད་ས་ཆ་གཞན་དག་ཞིག་ལ་ཐག་རིང་ས་ཞིག་ལ་རླངས་འཁོར་དེ་གཏོང་ནས་རྒྱུག་འགྲོ་རྒྱུ་ཡིན་པ་དེ་འདྲ་རེད། ད་སྐབས་དེ་དུས་མོ་རང་གིས་ཀྱང་ད་ཅི་མོ་རང་ལ་བཙན་པོ་ཟེར་རྒྱུ་ཙམ་མ་ཡིན་པ། ས་ཆ་གཞན་དག་ཞིག་ལ་ཁྲིད་འགྲོ་རྒྱུ་དང་ད་གནས་ཚུལ་ཧ་ཅང་གི་ཚབས་ཆེ་བོ་ཞིག་བཟུང་ཡོང་རྒྱུ་རེད་བསམ་རྒྱུ་གི་སེམས་ལ་ཡང་དོགས་པ་དེ་འདྲ་ཞིག་སྐྱེ་གི་འདུག་ད་དེ་ཉིན་མོ་ཉིན་གང་བོ་ལ་འགྲོ་ལས་མ་ཚད་དེ་དགོང་མོའི་མཚན་ལ་ཡང་དེ་ནས་ཐག་རིང་ས་ཞིག་ལ་འགྲོ་གི་འདུག་ཟེར། དེ་ནས་འགྲོ་ས་གི་ས་ཆ་དེ་ཡིན་ན་མར་རྒྱ་ཡུལ་གི་སོང་འགྲོ་ལ་རྒྱུག་འགྲོ་རྒྱུ་མ་གཏོགས་པ་གི་ད་བོད་ཀྱི་ས་ཆ་ལ་ཡར་འགྲོ་རྒྱུ་དེ་འདྲ་ཞིག་མ་ཡིན་པ་དེ་ཡང་ད་མོ་རང་གི་སོང་དགོས་ར་ཧ་གོ་གི་ཡོད་པ་དེ་འདྲ་ཞིག་རེད་འདུག་ད་ཁོང་ཚོ་ཡིན་ན་མི་གསུམ་མི་གསུམ་དེ་གི་རླངས་འཁོར་སྐོར་རེ་བཟུང་འདུག་ནས་དེ་ནས་རྒྱུག་འགྲོ་རྒྱུ་དེ་འདྲ་ཞིག་ཡིན་ས་རེད། དེ་ནས་མཚན་ཚེ་ཡས་མས་ཀྱི་སྐབས་སུ་ད་ཁོང་ཚོ་རྩབ་དགོས་ས་གི་ས་ཆ་དེ་ན་ད་རྩབ་དེ་ཡོད་པ་དེ་འདྲ་ཞིག་རེད་འདུག་ད་སྐབས་དེ་དུས་བུ་མོ་དེ་མོ་རང་དེ་ནས་མགོ་ལ་མར་ལ་ཁུག་མ་ནག་པོ་ཞིག་བསྐོན་དེ་ནས་དེ་ནས་འགྲོ་ས་གི་ལམ་ཁ་དེ་ཚོ་མོ་རང་ལ་རྩ་བ་ཉིད་ནས་རིག་མ་བཅུག་དེ་ནས་ད་དེ་འདྲ་ཟེར་ནས་ག་ཤེད་ལ་ཁྲིད་འགྲོ་གི་འདུག་ད་ཁྲིད་འགྲོ་བའི་གི་སྐབས་སུ་ཡང་མོ་རང་གི་ཅིག་བཙན་པོ་འདྲ་ཟེར་ཕར་རྒོལ་འདྲ་ཟེར་ནས་དེ་འདྲ་ཟེར་པ་ཡིན་ན་དེ་ནས་མོ་ཡི་དགའ་རོགས་དེ་གིས་ད་གཅར་རྡུང་རྐྱང་རྐྱང་ཟིན་འདུག་ནས་དེ་ནས་ག་ཤེད་ལ་ཁྲིད་འགྲོ་རྒྱུ་དེ་འདྲ་ཞིག་རེད་འདུག་དེ་ནས་ཁྲིད་ཀྱི་ཁྲིད་ཀྱི་བར་སྐབས་ཤིག་ལ་ད་ཁང་པ་ཧ་ཅང་གི་ཆེན་པོ་ཞིག་གི་ནང་དུ་ཁྲིད་སོང་བ་རེད། ད་ཁང་པ་གི་ནང་དུ་ནས་མི་ཡི་ཁ་གྲག་ཡོང་དུས་དེ་ནས་ཁང་པའི་ནང་ལོགས་ནས་བྲག་ཅ་རྒྱག་ཡོང་རྒྱུ་དེ་འདྲ་གི་ད་ཁང་པ་སྟོང་པ་ཁང་པ་ཆེན་པོ་ཞིག་ཡོད་པ་དེ་འདྲ་ཞིག་རེད་འདུག་དེ་ནས་ཁང་པ་གི་ནང་དུ་ནི་ད་གློག་མེད་བསྡད་ཀྱི་ད་མུན་ནག་དེ་འདྲ་ཞིག་རེད། ད་མུན་ཁང་ལྟ་བུ་ཞིག་ཡིན་པ་ཡིན་ས་རེད། དེ་ནས་དེ་གི་ནང་དུ་ནི་ད་མོ་རང་ཕར་བཞག་ནས་ད་དེ་འདྲ་ཞིག་ཟེར་འདུག་དེ་དུས་རྐང་པ་ལག་པ་དེ་ཚོ་མར་ཐག་པ་གིས་བཅིངས་དེ་ནས་དེ་ནས་དེ་ན་ཕར་བཞག་ནས་བཞག་ཚར་བའི་གི་རྗེས་སུ་དེ་ནས་མོ་ཁྲིད་འགྲོ་མཁན་གི་མི་དེ་ཚོ་མར་ཕྱི་ལོགས་ལ་དོན་འགྲོ་རྒྱུ་རེད། སྐབས་དེ་དུས་ཡང་མོས་མང་པོ་ཞིག་བོས་དེ་ནས་ད་མོ་འདི་ནས་མ་འཇོག་རོགས། མོ་ངེས་པར་དུ་སྒོ་ཕྱི་ལོགས་ལ་མར་གཏོང་རོགས་གྱིས་ཟེར་ནས་ད་དེ་འདྲ་མང་པོ་ཞིག་བོས་འདུག་དེ་ད་མོས་ག་འདྲ་ཞིག་བོས་བསྡད་ན་ཡང་ད་ཁོང་ཚོ་གིས་ནི་དེ་ནས་ཅིག་བོས་བསྡད་པ་དེ་ཚོ་ལ་དོ་སྣང་གང་ཡང་མི་བྱེད་འདུག་ནས་དེ་ནས་མོ་མུན་ནག་གི་ཁང་པ་གི་ནང་དུ་ནི་གྱུར་སོང་ཟེར། དེ་ནས་བར་སྐབས་ཤིག་ལ་ད་ཡིན་ས་རེད། ད་སྤྱིར་ན་དེ་ཁང་པ་གི་ནང་དེ་ཡིན་ན་སྒེའུ་ཁུང་དེ་ཚོ་གང་ཡང་མེད་ཡོང་དུས་དེ་ནས་ཀྱི་ཉིན་དཀར་ཡིན་དང་མཚན་མོ་ཡིན་ཡང་ཆ་ཚད་མི་ཤེས་ཀྱི་གི་དེ་འདྲ་གི་མུན་ཁང་ཞིག་ཡིན་པ་རེད་ཟེར། དེ་ནས་བར་སྐབས་ཤིག་ལ་ད་མི་ཁ་ཤས་ཤིག་རྩུབ་ཡོང་བ་གི་སྒྲ་དེ་འདྲ་ཞིག་གྲག་ཡོང་གི་འདུག་དེ་ནས་ཁང་པ་གི་ནང་དེ་ནས་རྩུབ་ཡོང་མཁན་གི་མི་དེ་ཚོ་གིས་ད་མི་རེ་རེ་གི་ལག་ལ་ལག་སྒྲོན་རེ་རེ་བཟུང་འདུག་ནས་ད་ཡོང་གི་ཡོད་པ་དེ་འདྲ་ཞིག་རེད། ད་མུན་ནག་གི་ནང་དེ་ནས་ལག་སྒྲོན་གི་འོད་རྒྱག་ཡོང་དུས་ད་རྩུབ་ཡོང་མཁན་གི་མི་དེ་ཚོ་ཡིན་ན་ཁ་ཆེ་བ་ཡིན་བསྡད་ཀྱི། ད་མགོ་ལ་ཞྭ་མོ་དཀར་བོ་གོན་འདུག་མཁན། ད་ཡོང་མཁན་གི་མི་དེ་ཚོ་ཡིན་ན་ཕར་བལྟས་བཞག་པ་ཡིན་ན་ཕལ་ཆེར་ལོ་60་ཡས་མས་རྐྱང་རྐྱང་ཡིན་ས་རེད་བསམ་བྱེད་གི་ད་རྒད་པོ་འདྲ་དེ་འདྲ་རྐྱང་རྐྱང་ཡོང་གི་འདུག་དེ་ནས་མི་གཅིག་ད་མོ་རང་གི་ཟུར་དེ་ནས་རྩུབ་སོང་ཟེར། ད་བུ་མོ་དེ་མོ་རང་གི་ཟུར་ལ་རྩུབ་ཡོང་བ་དང་ད་སྐབས་དེ་དུས་མོ་རང་གིས་ཤེས་རྟོགས་སོང་བ་ལ་ཁང་པ་ཆེན་པོ་མུན་ཁང་གི་ནང་དེ་ན་མོ་རང་གཅིག་པུ་མ་ཡིན་པ་ད་རུང་ཡང་བུད་མེད་10་ཡས་མས་ཅིག་ད་མོ་རང་བཞག་པ་ནང་བཞིན་ཟེར་དེ་ན་བཞག་ཞིག་ཡོད་རྒྱུ་དེ་འདྲ་ཞིག་ཀྱང་རེད་འདུག་དེ་ནས་མོ་རང་གི་ཟུར་ལ་རྩུབ་ཡོང་མཁན་གྱི་ཁ་ཆེ་བ་ལོ་60་ཡས་མས་ཀྱི་མཚམས་ལ་སླེབས་བསྡད་ཀྱི་རྒད་པོ་དེ་གིས་དེ་ནས་བུ་མོ་དེ་མོ་རང་ལ་ད་ཁྱོད་ཀྱི་གོན་པ་དེ་ཚོ་མར་ཕུད་ཟེར་ནས་ད་དེ་འདྲ་ཞིག་བཤད་ཡོང་གི་འདུག་དེ་དུས་མོ་རང་གིས་ཁོ་ཡི་སྐྱེས་པ་ནང་བཞིན་དུ་ཟེར་བསྡད་ནས་ལུས་ཀྱི་གོན་པ་དེ་དག་མར་ཕུད་ཀྱི་མི་འདུག་ད་མོ་ཡི་གོན་པ་དེ་ཚོ་མ་ཕུད་བསྡད་ནས་ད་མོ་ཕར་གཏོང་རོགས་གྱིས་ཟེར་ནས་ཡར་རེ་བ་འདྲ་འཐེན་ནས་དེ་ཟེར་འདུག་དུས། ད་དེའི་ཁ་ཆེ་བ་དེ་ཁོང་ཁྲོ་འདྲ་ཟ་འདུག་ད་མོ་ལ་གཅར་རྡུང་རྐྱང་རྐྱང་ཟེར་བསྡད་ནས་དེ་ནས་མོ་ཡི་གོན་པ་དེ་ཚོ་མར་བཙན་པོ་ལ་ཕུད། གོན་པ་ཕུད་ལས་མ་ཚད་ཡང་མོ་རང་ལ་བཙན་པོ་འདྲ་བཟོས་སོང་ཟེར། ད་དེ་འདྲ་ཟེར་དེ་ནས་དེ་ན་མུན་ཁང་གི་ནང་དེ་ནས་ཞྭ་དམར་ཡ་བཟང་ཞིག་ལ་དེ་འདྲ་ཟེར་ནས་ཡོང་གི་འདུག་ད་ཞྭ་དམར་ཡ་བཟང་གི་རིང་དེ་ལ་ཡང་ད་ཁ་ཆེ་བ་མི་རྒན་ལོ་60་ཡས་མས་ཀྱི་མཚམས་ལ་སླེབས་བསྡད་ཀྱི་དེ་འདྲ་གི་མི་ཁ་ཤས་ཤིག་གིས་མོ་རང་ལ་བཙན་ཕོག་ཟེར་སོང་བ་དེ་འདྲ་ཞིག་རེད། ད་སྐབས་དེ་དུས་ཡིན་ན། དེ་ནས་མུན་ཁང་གི་ནང་དེ་ནས་ཡང་ཟ་མ་ཁུར་ཡོང་གི་ཡོད་པ། ཟ་མ་དེ་ཚོ་ཡིན་ན། ད་རྒྱུན་མཐོང་འདྲ་གོ་རེ་འདྲ་ད་དེ་འདྲ་གི་ཟ་མ་ཐབས་ཆག་ཞིག་ཁུར་ཡོང་གི་ཡོད་པ་རེད། དེ་ནས་དེ་མུན་ཁང་གི་ཟུར་དེ་ཞིག་ལ་ད་ཡང་ཆབ་ཁང་སྟབས་བདེ་བོ་ཞིག་བཟོས་ཀྱི་ཡོད་རྒྱུ། ད་ཆབ་ཁང་གི་ནང་དུ་ནི་འགྲོ་དུས་ཡང་དེ་ནས་མུན་ཁང་དེ་གི་ད་གཞོགས་གཅིག་ཆབ་ཁང་ཡིན་དེ་གི་དེ་འདྲ་ཞིག་ཡིན་ས་རེད། དེ་ནས་ད་དེ་འདྲ་ཟེར་དེ་ནས་ཞྭ་དམར་ཡ་བཟང་ཞིག་ལ་མོ་རང་དེ་ནས་བཞག་བཞག་པ་དང་། དེ་ནས་མོ་རང་གི་སྡོད་ས་གི་མུན་ཁང་གི་ནང་དུ་ན་བུ་མོ་གཞན་དག་ཡོད་ཀྱི་དེ་ཚོ་ལ་ཡང་མོ་རང་ལ་ཟེར་བ་ནང་བཞིན་དུ་ཟེར་དེ་ནས་ད་ཁ་ཆེ་བ་ལོ་60་ཡས་མས་མཚམས་རྒད་པོ་སླེབས་འདུག་ཀྱི་དེ་ཚོ་གི་བཙན་ཕོག་ཟེར་འདུག་ཀྱི་དེ་འདྲ་ཞིག་རེད། ད་མུན་ཁང་དེ་གི་ནང་ནས་མོ་རང་ལ་མཚོན་ན་ད་བཙན་ཕོག་ཟེར་མཁན་མི་གྲངས་མང་ལ་གྲངས་ཀ་ཡང་མང་བསྡད་ཀྱི་དེ་འདྲ་ཞིག་ཆགས་སོང་། དེ་ནས་ད་མོ་རང་གསར་དུ་དེ་ན་མར་རྩུབ་ཡོང་བའི་གི་རྒྱུ་མཚན་དེ་འདྲ་ཞིག་ཡིན་ས་རེད། གང་ལྟར་ན་ད་ཞྭ་དམར་ཡ་བཟང་གི་སྐབས་སུ་མུན་ཁང་གི་ནང་དུ་ནི་མནར་གཅོད་ཧ་ཅང་གི་ཚད་ལས་འདས་པ་ཞིག་མྱངས། དེ་ནས་བུ་མོ་དེ་ད་དེ་འདྲ་ཟེར་ནས་དེ་ན་ལྷག་གི་འདུག་དེ་ནས་ཞྭ་དམར་ཡ་བཟང་གི་སོང་ཚར་བའི་གི་རྗེས་ཤིག་དེ་ནས། དེ་ནས་དེའི་མུན་ཁང་གི་ནང་དུ་ནི་མར་སྒོ་ཕྱི་ལོགས་ལ་ད་ཁྲིད་འགྲོ་གི་འདུག་སྒོ་ཕྱི་ལོགས་ལ་ཁྲིད་དུས་ད་མོ་རང་གཅིག་པུ་མ་ཡིན་པ་མོ་རང་གི་རོགས་ལ་ཡོད་བསྡད་ཀྱི་གི་ད་བུ་མོ་ཅི་ཡིན་མིན་དེ་ཁོང་ཚོ་ཚང་མ་མཉམ་གཅིག་ཏུ་ད་སྒོ་ཕྱི་ལོགས་ལ་མར་ཁྲིད་སོང་འདུག་སྒོ་ཕྱི་ལོགས་ལ་ཁྲིད་ཚར་དུས་དེ་ནས་ཁོང་ཚོ་དེ་འདྲ་གི་རླངས་འཁོར་ཞིག་གི་ནང་དུ་ད་བཞག་སོང་ཟིག་རླངས་འཁོར་གི་ནང་དུ་ད་བཞག་དེ་ནས་ས་ཆ་གཞན་ཞིག་ལ་ད་འགྲོ་གི་ཡོད་པ་དེ་འདྲ་ཞིག་ཡོང་བསྡད་པ་རེད། ད་འགྲོ་ས་གི་རླངས་འཁོར་དེ་ཡིན་ན། ཟོག་འདྲེན་རླངས་འཁོར་དེ་འདྲ་ཞིག་ཡིན་ས་རེད། ཟོག་འདྲེན་རླངས་འཁོར་གི་ནང་དུ་ན། བུ་མོ་མང་པོ་ཞིག་མཉམ་གཅིག་ཏུ་བཞག་དེ་ནས་ས་ཐག་རིང་ས་ཞིག་ལ་འགྲོ་གི་ཡོད་པ་དེ་འདྲ་རེད་འདུག་ད་དེ་དུས་ཡིན་ན་ཁོང་ཚོ་གི་མིག་ཡང་མི་བཀང་ནས། ད་ཡུལ་ལྗོངས་དེ་ཚོ་ཡང་ཁོང་ཚོ་གིས་ལྟ་ཆོག་གི་འདུག་ཟེར། དེ་ནས་རླངས་འཁོར་དེ་ཐག་རིང་ས་ཞིག་ལ་འགྲོ་དུས་མི་མེད་ལུང་སྟོང་གི་ས་ཆ་དེ་འདྲ་ཞིག་ལ་སླེབས་འདུག་ས་ཆ་དེ་ན་སླེབས་ཚར་དུས། དེ་ནས་མི་རེ་རེ་གི་ལག་ཏུ་ལག་ཆ་དེ་འདྲ་གི་རྐུ་མ་འདྲ་ཅིག་བཞག་སོང་ཟེར། དེ་ནས་སྣེ་ཁྲིད་པ་ཁ་ཤས་ཤིག་གིས་ཁོང་ཚོ་ལ་ལས་ཀ་སྤྲད་གི་འདུག་ལས་ཀ་དེ་ཡིན་ན་རི་མགོ་ནས་ལྡུམ་བུ་འདྲ་ད་དེ་འདྲ་གི་རྐུ་མ་གི་ཡར་ས་འོག་ནས་བརྐོ་དགོས་རྒྱུ་གི་དེ་འདྲ་གི་ལས་ཀ་ཞིག་རེད། དེ་ནས་ཁོང་ཚོ་གིས་ཀྱང་སྣེ་ཁྲིད་པ་གི་སྣེ་ཁྲིད་པ་ནང་བཞིན་དུ་ཟེར་དེ་ནས་ད་ཡུལ་དངོས་ཀྱི་ལས་ཀ་དེ་ལས་གི་ཡོད་པ་དེ་འདྲ་རེད་འདུག་དེ་ནས་ཁོང་ཚོ་ལ་ཡང་སྐབས་དེ་དུས་ཟ་མ་ཡང་ཅུང་ཟད་རེ་སྤྲད་ཡོང་གི་ཡོད་པ། ལས་ཀ་ནི་ལས་ཀ་ཧ་ཅང་གི་ལས་ཀ་སྐྱིད་པོ་ཡོད་བསྡད་རྒྱུ་དེ་འདྲ་རེད་འདུག་དེ་ནས་ལས་ཀ་ལས་མཚམས་དེ་ཚོ་གི་སྐབས་སུ་ཡིན་ན་ཡང་ཁོང་ཚོ་ནི་ཁྲིད་འགྲོ་མཁན་གི་ད་མི་དེ་ཚོ་གིས་དེ་ནས་བཙན་ཕོག་ལ་ཡང་བཙན་གཡེམ་འདྲ་བཟོ་ནས་དེ་འདྲ་རྐྱང་རྐྱང་བཟོ་ཡོང་གི་འདུག་ཟེར། དེ་ནས་ཁོང་ཚོས་བཙན་ཕོག་ལ་བཙན་གཡེམ་བཟོ་བ་དེ་ལ་བཀག་འགོག་འདྲ་བྱས་པ་ཡིན་ན་དེ་ནས་གཅར་རྡུང་ཚད་ལས་འདས་པ་ཞིག་བཟོ་ཡོང་གི་ཡོད་པ་དེ་འདྲ་ཡང་རེད་འདུག་ད་མི་དེ་དག་ནི་ངོ་ཚ་ཁྲེལ་མེད་ཀྱི་མི་ཞིག་ཡིན་དུས་ད་མི་མང་པོ་ཡོད་ས་གི་ནང་ནས་ཡང་བཙན་གཡེམ་བཟོ་ནས་ད་དེ་འདྲ་རྐྱང་རྐྱང་ཟེར་ཡོང་གི་ཡོད་པ། ལས་ཀ་དེའང་དེ་ནས་ལས་ཀ་དེ་ལ་ཚར་འགྲོ་རྒྱུ་མེད་པ་ཟད་འགྲོ་རྒྱུ་མེད་བསྡད་པ། ཉི་མ་རེ་རེ་བཞིན་དུ་ལ་ལས་ཀ་མང་པོ་ལས་རྒྱུ་ཡོད་པ་དེ་འདྲ་ཞིག་རེད། ད་དེ་འདྲ་རྐྱང་རྐྱང་ཟེར་ནས་ཞག་མ་མང་པོ་ཞིག་ལ་ལས་ཀ་རྐྱང་རྐྱང་ལས་བཙན་གཡེམ་རྐྱང་རྐྱང་ཟེར་ནས་ད་དེ་འདྲ་ཟེར་ནས་བསྡད་པ་ཡིན། སྐབས་དེ་དུས་ལས་ཀ་ལས་མཁན་ལ་བུ་མོ་གྲངས་ཀ་མང་པོ་འདྲ་ཡོད་ས་རེད་དེ། དེའི་ནང་ནས་བཙན་གཡེམ་ཟེར་མང་ཤོས་དེ་ནི་ད་ད་ལྟ་བུ་མོ་དེ་མོ་རང་རེད། དེ་ཡི་རྒྱུ་མཚན་གཅིག་ནི་མོ་རང་ས་ཆ་འདི་ན་གསར་དུ་བཙུགས་ཡོང་བ་དང་། རྒྱུ་མཚན་གཉིས་པ་དེ་ནི་ད་བུ་མོ་མང་པོ་གི་ནང་དེ་ནས་མོ་ནི་ཆེས་ལོ་ཆུང་ཤོས་ཡིན་བསྡད་པ་དེ་འདྲ་ཞིག་རེད་ཀྱི་འདུག་དེ་ནས་ལས་ཀ་ལས་ས་གི་བུད་མེད་དེ་དག་ནང་ཕན་ཚུན་གྱི་བར་ལ་ཡང་ཁ་བརྡ་བྱེད་པ་གི་དབང་ཆ་མེད་བསྡད་པ། ད་ཁོང་ཚོ་གི་ལས་ཀ་རྐྱང་རྐྱང་ལས་པ་དང་། དེ་ནས་སྣེ་ཁྲིད་པ་དེ་དག་གི་དེ་ནས་བཀའ་རྐྱང་རྐྱང་བསྒྲུབས་ནས་སྡོད་རྒྱུ་མ་གཏོགས་པ་གི། དེ་ནས་དེ་ལས་གཞན་ཞིག་རང་དབང་གང་ཡང་མེད་བསྡད་པ། ད་རང་དབང་གཅིག་ཡོད་པ་ནི་རང་ཉིད་ཀྱི་གཅིན་དང་སྐྱག་པ་དེ་དག་མར་ལ་འདོར་ཆོག་པ་གི་རང་དབང་མ་གཏོགས་པ་གི། དེ་ལས་གཞན་པ་གི་རང་དབང་གཅིག་ཀྱང་མེད་ནས་ཧ་ཅང་གི་དཀའ་ལས་ཆེན་པོ་ཞིག་མྱངས་ནས་ས་ཆ་འདི་ནས་སྡོད་དགོས་བྱུང་སོང་ཟེར། བར་སྐབས་ཤིག་ལ་བསམ་ཡུལ་ལས་འདས་པ་ལ་ལས་ཀ་ལས་བཞིན་པ་གི་སྐབས་སུ་ལས་ཀ་ལས་མཁན་གྱི་བུ་མོ་གཅིག་གིས་མོ་རང་ལ་བོད་སྐད་ཀྱི་སྒོ་ནས་ཁྱོད་རང་བོད་པ་ཞིག་ཨེ་ཡིན་ཟེར་ནས་དེ་འདྲ་གི་སྐད་ཆ་ཞིག་དྲིས་སོང་ཟེར། མོ་ཡང་བོད་སྐད་གོ་ཡོང་དུས་ཧ་ལས་པ་གི་དགའ་ཚོར་ཆེན་པོ་ཞིག་སྐྱེས་བསྡད་ནས། བུ་མོ་དེ་ལ་མིག་གིས་ཕར་བལྟས་བསྡད་ནས། ང་བོད་ཡིན། ཁྱོད་ཡང་བོད་ཡིན་ཟེར་ནས་མོས་དེ་འདྲ་ཞིག་དྲིས་པ་ཡིན་ཟེར། དེ་དུས་མོ་ལ་སྐད་ཆ་བཤད་ཡོང་མཁན་གྱི་བུ་མོ་དེ་ནི་འཇིགས་སྐྲག་ཆེན་པོ་ཞིག་སྐྱེས་ནས། ཁྱོད་རང་གིས་སྐད་ཆ་བཤད་དུས་ངའི་ངོ་ལ་མ་ལྟ་རོགས་ཟེར། གལ་ཏེ་ང་རང་གཉིས་ནང་ཕན་ཚུན་ལ་ཁ་བརྡ་བྱེད་པའི་གི་རྣམ་པ་དེ་སྣེ་ཁྲིད་པ་དང་འགོ་གཙོ་དེ་དག་གིས་ཧ་གོ་སོང་བ་ཡིན་ན། ང་རང་གཉིས་ལ་དཀའ་ལས་ཆེན་པོ་ཞིག་གཏོང་གི་རེད་ཟེར་ནས་དེ་འདྲ་ཞིག་བཤད་ལས་མ་ཚད། ད་རུང་ང་རང་གཉིས་རྒྱུན་ལྡན་ཁ་བརྡ་བྱེད་དུས་མིག་གིས་ལས་ཀ་ལས་ས་ལ་ལྟ་བ་དང་། ཡང་ན་མིག་གིས་ས་ཆ་གཞན་དག་ལ་ལྟ་ནས་དེ་ནས་ཅིག་ཁ་བརྡ་བྱེད་རྒྱུ་མ་གཏོགས་པ་གི། ད་མི་གཞན་གྱིས་ང་རང་གཉིས་ཀྱི་ཁ་བརྡ་བྱེད་པ་གི་གནས་ཚུལ་དེ་ཧ་གོ་སོང་བ་ཡིན་ན་དཀའ་ལས་ཆེན་པོ་ཞིག་ཡོད་པ་རེད་ཟེར་ནས་ཐོག་མ་གི་སྐད་ཆ་ལ་དེ་འདྲ་ཞིག་བཤད་འདུག་བུ་མོ་དེ་མོ་རང་གིས་ཀྱང་ཐོག་མ་སྐད་ཆ་བཤད་རྒྱུ་དེ་ལ་ཉན་ནས། མོས་ཀྱང་ཁོང་གཉིས་ཀྱི་བར་གྱི་འབྲེལ་བ་དེ་ལ་གཟབ་གཟབ་བྱས་པ་ཡིན་ཟེར། དེ་ནས་ལས་ཀ་ལས་དུས་ཁོང་ཚོ་མཉམ་དུ་དཔུང་པ་གཤིབས་ནས་ལས་དགོས་རྒྱུ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཁོང་གཉིས་ཀྱིས་ཀྱང་གོ་སྐབས་དམ་འཛིན་ཟིན་དོན་ནས་ཁོང་གཉིས་ལྷན་དུ་ད་དཔུང་པ་གཤིབས་ནས་ལས་ཀ་ལས་རྒྱུ་བྱས་པ་དང་། ལས་ཀ་ལས་པ་གི་སྐབས་སུ་ཡིན་ན་ཡང་དེ་ནས་ངག་འཇམ་པོ་གི་སྒོ་ནས་ཁོང་གཉིས་ཕན་ཚུན་གྱི་བར་ལ་ཁ་བརྡ་བྱེད་ཀྱི་ཡོད། དེ་ནས་ཁོ་གཉིས་ཀྱིས་ཁ་བརྡ་བྱེད་དུས་རང་རང་སོ་སོ་གི་ཕ་ཡུལ་དང་རང་རང་སོ་སོ་གི་ཁྱིམ་ཚང་དེ་ཚོ་ངོ་སྤྲོད་ཞིག་བྱས་པ་དང་། དེ་ནས་ཁོང་གཉིས་ཐོག་དང་པོ་ས་ཆ་འདི་ན་ད་མགོ་སྐོར་བསླུ་བྲིད་ཀྱི་དབང་གིས་སླེབས་སོང་བ་གི་གནས་ཚུལ་དེ་དག་ཡང་བརྗོད་པར་བྱས་ཡོད་པ་རེད་འདུག་ད་བུ་མོ་ཆེ་བའང་བོད་སྐད་བཤད་ཡོང་མཁན་དེ་ཡིན་ན། མོ་རང་ས་ཆ་འདི་ནས་བཙུགས་ནས་ལོ་5་དང་6་ཡས་མས་ཤིག་འགོར་ཚར་བ་དང་། ལོ་5་དང་6་གི་ནང་ནས་མོ་རང་གིས་ཀྱང་ཧ་ཅང་གི་བཟོད་དཀའ་བའི་གི་དེ་ནི་དཀའ་སྤྱད་སྡུག་རུས་དང་མནར་གཅོད་མང་པོ་ཞིག་མྱངས་ནས་བསྡད་པ་ཡིན། ཡིན་ན་ཡང་མོ་རང་གི་སེམས་ནང་ན་རེ་བ་གཅིག་ཡོད་པ་འདི་ནི། ད་ཡུལ་ལུང་འདི་ནས་མོ་རང་ཐར་ཐབས་བྱས་ནས་ཕ་ཡུལ་ལ་ཡར་འབྱོར་རྒྱུ་གི་ད་དེ་འདྲ་ཞིག་ཡིན་ཟེར་ནས་མོ་གིས་དེ་འདྲ་བཤད་གི་འདུག་དེ་ནས་ད་ལྟ་བུ་མོ་དེ་མོ་རང་གིས་ད་མོ་འདི་ནས་བཙུགས་ནས་ད་ཞག་མ་གཉིས་གསུམ་བཞི་ཡས་མས་མ་གཏོགས་པ་གི་སོང་ཡོད་མ་རེད། ད་ས་ཆ་འདི་གི་གནས་ཚུལ་དང་ས་ཆ་འདི་གི་གོམས་སྲོལ། ས་ཆ་འདི་གི་མི་དེ་དག་ཡང་ག་འདྲ་ཞིག་ཡིན་མིན་མོ་རང་གིས་ཀྱང་གསལ་པོ་ཞིག་ཤེས་ཀྱི་མེད་ཟེར་ནས་བཤད་ཀྱི་འདུག་དེ་དུས་དེ་ན་ཡོད་བསྡད་རྒྱུ་གི་བོད་ཀྱི་བུ་མོ་དེ་གིས་མོ་རང་ལ་བསམ་པ་བཟང་བཟང་ཟེར་དེ་ནས་སྐད་ཆ་ག་རེ་བཤད་སོང་ཟེར་ན། ད་འདི་ནས་ཡོད་རྒྱུ་གི་སྣེ་ཁྲིད་པའང་འགོ་གཙོ་དེ་དག་གིས་ཁྱོད་ལ་བཙན་ཕོག་བྱས་པ་གི་སྐབས་སུ་ཁོང་ཚོ་གིས་ག་འདྲ་བཙན་ཕོག་བྱས་ན་ཡང་དེ་དང་ལེན་བྱེད་དགོས་པ་རེད། གལ་ཏེ་ཁྱོད་རང་གིས་དང་ལེན་མ་བྱས་ན་ཁྱོད་ཀྱིས་ཁོང་ཚོ་གི་ཚད་ལས་འདས་པ་གི་གཅར་རྡུང་མང་པོ་ཞིག་མྱོང་བ་རེད། ཁྱོད་རང་གིས་ཁོ་ཚོ་ལ་ངོ་རྒོལ་བྱས་པ་ཙམ་གྱིས་ཁྱོད་རང་ལ་བཙན་ཕོག་མི་བྱེད་པ་ལ་བཀག་འགོག་གང་ཡང་བྱེད་ཐུབ་ཀྱི་མ་རེད། ཁོང་ཚོ་གིས་ག་རེ་བྱས་སོང་བ་ཡིན་ན་ཁྱོད་རང་གིས་དེ་སྒྲུབ་དགོས་པ་རེད། ངེས་པར་དུ་ཁྱོད་རང་གི་ཚེ་སྲོག་དེ་ལ་བདག་སྐྱོང་ཡག་པོ་ཞིག་རྒྱག་དགོས་པ་རེད། རང་རེ་གཉིས་ལ་ཚེ་སྲོག་འདི་དབང་བསྡད་པ་ཡིན་ན་ཡུལ་ལུང་འདི་ནས་རི་བྲོས་ཐུབ་པའི་གི་རེ་བ་ཡོད་པ་རེད་ཟེར་ནས་མོ་རང་ལ་དེ་འདྲ་གི་སྐད་ཆ་བཤད་སོང་། དུས་དེ་ནས་བཟུང་སྟེ་ཁོང་གཉིས་ཕན་ཚུན་གྱི་བར་ལ་ཡང་ཁ་བརྡ་མང་པོ་བཤད་པ་དང་། ལྷག་པར་དུ་ཡུལ་ལུང་དེ་ནས་རི་བྲོས་དུས་ད་སྟབས་བདེ་མིན་དང་རི་བྲོས་ས་གི་ལམ་ག་ནས་བྲོས་དགོས་པ་དང་། རི་མ་བྲོས་པ་གི་གོང་དེ་ནས་བྱ་བ་ཅི་འདྲ་ཞིག་སྒྲུབ་དགོས་ཚུལ་གྱི་ཐོག་ལ་ཁོང་གཉིས་ཕན་ཚུན་གྱི་བར་ལ་ཁ་བརྡ་མང་པོ་ཞིག་བྱས། གྲོས་མང་པོ་ཞིག་བྱས་ནས་དེ་འདྲ་རྐྱང་རྐྱང་བྱས་ནས་བསྡད་པ་ཡིན་ཟེར། དེ་ནས་ཁོང་གཉིས་ད་ལས་སླ་བོ་གི་སྒོ་ནས་ས་ཆ་འདི་ནས་རི་བྲོས་དགོས་པ་ཡིན་ན་ཡང་བྲོས་མི་ཐུབ་པ། དེ་འདྲ་ཞིག་ཡིན་དུས་ད་ཁོང་གཉིས་ཀྱིས་གོ་སྐབས་བཟང་པོ་ཞིག་ལ་སྒུག་བསྡད་ནས་ཞག་མ་མང་པོ་ཞིག་འགོར་སོང་འདུག་རྒྱུན་ལྡན་ཁོང་ཚོ་ཉིན་གུང་ཟ་མ་ཟོས་ཚར་བའི་གི་རྗེས་སུ་ཅུང་ཟད་ལྷོད་ལྷོད་བྱས་ནས་སྡོད་ཀྱི་ཡོད་པ་དེ་འདྲ་ཞིག་ཡིན་ས་རེད། སྐབས་དེ་དུས་ཡིན་ན་ཁོང་ཚོ་མགོ་ལ་བཏང་འདུག་མཁན་གྱི་འགོ་གཙོ་དེ་དག་ཡིན་ན་མལ་ལ་གཉིད་འདུག་རྒྱུ་མ་གཏོགས་པ་གི་ཁོང་ཚོ་ལ་ཡང་བདག་པོ་ཡག་པོ་ཞིག་རྒྱག་ནས་དེ་འདྲ་ཞིག་བྱེད་ཀྱི་མ་རེད། སྤྱིར་བཏང་ཡིན་ན་ས་ཆ་དེ་ཧ་ཅང་གི་ཛ་དྲག་པོ་གི་ས་ཆ་དེ་འདྲ་ཞིག་ཡིན་འདུག་ད་ཁོང་ཚོ་ས་ཆ་གཞན་ཞིག་ལ་ཕར་བྲོས་དགོས་པ་ཡིན་ན་ཡང་བྲོས་ས་མེད་བསྡད་པ། ལྟ་སྲུང་གི་མི་སྣ་ཧ་ཅང་གི་མང་པོ་ཡོད་བསྡད་པ། ཁོར་ཡུག་དེ་ཡང་རི་བྲོས་དགོས་པ་ཡིན་ན་སྟབས་བདེ་བོ་གི་སྒོ་ནས་རི་བྲོས་མི་ཐུབ་པ། ད་དེ་འདྲ་གི་གནས་ཚུལ་ཞིག་ཡོད་པ་རེད་འདུག་ཟེར། དེ་ནས་ཁོང་གཉིས་ཀྱིས་ཀྱང་མིག་སྔར་ལ་རི་བྲོས་རྒྱུ་གི་དེ་ནས་གོ་སྐབས་ཤིག་མེད་པ་ཡིན་ན་ཡང་སེམས་ནང་གི་རེ་བ་དེ་མུ་མཐུད་ནས་ཉར་ར་ཟེར་དེ་ནས་ད་ཁོང་གཉིས་གོ་སྐབས་བཟང་པོ་ཞིག་འཕྲད་ཡོང་གི་རེད་བསམ་དེ་ནས་ད་དེ་ཟེར་ནས་བསྡད་པ་རེད་འདུག་ད་སྡོད་པའི་གི་རིང་དེ་ལ་ཡང་ཉི་མ་རེ་རེ་བཞིན་དུ་ལ་དེ་ནས་རི་མགོ་ལ་འགྲོ་ནས་ད་ལས་ཀ་ལས་དགོས་པ་དང་ལས་ཀ་ལས་ཚར་ནས་མར་སྡོད་ས་ལ་སླེབས་དུས་ཡང་མི་མང་པོ་ཞིག་གིས་བཙན་ཕོག་བཟོ་ཡོང་གི་ཡོད་པ། ད་དེ་འདྲ་རྐྱང་རྐྱང་ཟེར་ནས་སྡོད་དགོས་པ་ཡིན། སྡོད་དགོས་པ་རེད། ད་བུ་མོ་དེ་མོ་རང་ཁྱིམ་ལ་ཆ་མཚོན་ན་ཡང་མོ་རང་གི་ཁྱིམ་ཚང་གིས་ཀྱང་མོ་གང་ན་སོང་ཡོད་པ་དང་ལས་ཀ་ཅི་འདྲ་ཞིག་ལས་ཡོད་པ། གྲོགས་པོ་སུ་དང་འགྲོགས་ཡོད་པ་གི་གནས་ཚུལ་སྣེ་གཅིག་ཀྱང་མི་ཤེས་པ་དེ་འདྲ་རེད་འདུག་ད་མོ་རང་ཆེས་ཐོག་མ་མོ་ཡི་དགའ་རོགས་དེ་དང་མཇལ་འཕྲད་བྱས་པ་གི་སྐབས་སུ་མོ་རང་ལས་ཁུངས་ནས་མར་བུད་སོང་གི་རེད་འདུག་མ་གཏོགས་པ་གི་མོ་ཡི་ཁྱིམ་ནས་ཚུར་སོང་བ་རེད་མི་འདུག་ཅིག་ཟེར་ན་ད་རུང་ཡང་མོ་ཡི་ཁྱིམ་གྱི་མོ་རང་ལས་ཁུངས་ནས་ལས་ཀ་ལས་བཞིན་དུ་བསྡད་ཡོད་བསམ་གྱི་གི་བསམ་བློ་མ་གཏོགས་པ་གི་མོ་རང་ཐག་རིང་ས་ཞིག་དང་ས་ཆ་གཞན་ཞིག་ལ་དེ་ནས་མགོ་སྐོར་བསླུ་བྲིད་བཏང་དེ་ནས་ཁྲིད་སོང་བ་གི་གནས་ཚུལ་དེ་ཁྱིམ་གྱིས་ཀྱང་ད་རུང་ཡང་ཕལ་ཆེར་ཧ་གོ་ཡོད་ས་མ་རེད། ད་ཁྱིམ་གྱིས་ཧ་གོ་ན་ཡང་ཁྱིམ་གྱིས་ཀྱང་དེའི་ཐད་ལ་ཧ་ཅང་གི་བྱ་བ་ནུས་པ་ཅན་མོ་རང་ཡུལ་ལུང་འདི་ནས་ཡར་སྐྱོབ་འགྲོ་བའི་གི་བྱ་བ་དེ་འདྲ་གང་ཡང་ཕལ་ཆེར་སྒྲུབ་ཁག་པོ་ཡོད་བསྡད་རྒྱུ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཁོང་གཉིས་ད་དེ་ན་སྡོད་དུས་ད་ཁོང་གཉིས་ཀྱི་གནས་ཚུལ་གཅིག་ཧ་གོ་ཡོང་བ་དེ་ག་རེ་རེད་འདུག་ཟེར་ན། ས་ཆ་དེ་ཡིན་ན་ད་ཟི་ལིང་ནས་མར་འགྲོ་དགོས་ཚུལ་གི་ད་ལན་གྲུ་ས་ཟིག་གི་ད་ས་ཆ་དེ་གི་ཉེ་འགྲམ་དེ་ཞིག་ལ་ཡོད་བསྡད་པ་རེད་ཟེར། དེ་ནས་དེ་ཡི་ལས་ཁུངས་ཀྱི་བདག་པོ་དེ་ཡིན་ན་ད་ཁ་ཆེ་གི་མི་ཞིག་ཕལ་ཆེར་ཡིན་ས་རེད། ད་ལས་ཀ་ལས་མི་ཕལ་ཆེ་བ་དེ་ཚོ་ཡང་ཁ་ཆེ་བ་རྐྱང་རྐྱང་ཡིན་བསྡད་པ། ཁ་ཆེ་བ་རྐྱང་རྐྱང་གིས་ད་བུད་མེད་མང་པོ་ཞིག་དེ་ནས་ཉོས་ཡོང་བ་དང་བརྐུས་ཡོང་བ་ད་དེ་འདྲ་རྐྱང་རྐྱང་ཟེར། དེ་ནས་ཅིག་ཧ་ཅང་གི་གདུག་རྩུབ་ཆེ་བ་གི་ལས་ཀ་དེ་འདྲ་རྐྱང་རྐྱང་ལས་བསྡད་པ་དེ་འདྲ་རེད། ད་ཡིན་ན་སྐབས་དེ་དུས་བུ་མོ་དེ་ཁོང་གཉིས་ཀ་གི་ད་མཉམ་གཅིག་འདི་ལ་ད་ས་ཆ་དེ་ནས་རི་བྲོས་ཐབས་ཀྱི་འབད་པ་དང་སྡུག་རུས་རྐྱང་རྐྱང་ཟེར་ནས་དེ་འདྲ་ཞིག་ཟེར་འདུག་པ་གི་སྐབས་ཡིན། མོ་རང་གི་རོགས་ལ་ཡོད་རྒྱུ་གི་བུ་མོ་རྒས་པ་དེ་ཁོང་གཉིས་ཀྱི་ད་ལས་གནས་དེ་ནས་རི་བྲོས་ཐབས་ལ་འབད་པ་རྐྱང་རྐྱང་ཟེར་ནས་དུས་ཚོད་རིང་པོ་ཞིག་སོང་འདུག་ད་ཁོང་ཚོ་བསྡད་ཡོད་ས་གི་སྒར་ཐོག་དེ་ནས་ཚུར་སོང་བ་ཡིན་ན་ད་གཙང་པོ་ཞིག་ཡོད་པ་རེད། ད་གཙང་པོ་དེ་ལ་ཟམ་པ་ཡོད་མེད་དེ་ད་ཁོང་གཉིས་ཀ་གིས་ཤེས་ཀྱི་མི་འདུག་གལ་ཏེ་གཙང་པོ་དེ་ལ་ཟམ་པ་མེད་པ་ཡིན་ན་དེ་ནས་ཁོང་གཉིས་དེ་ནས་མར་རི་བྲོས་ཚར་དུས་རྗེས་དེད་ཡོང་མཁན་གྱི་མི་ཞིག་སླེབས་ཡོང་བ་ཡིན་ན་དེ་ནས་གཙང་པོ་བརྒལ་མི་ཐུབ་ནས་ཁོང་གཉིས་ལ་དཀའ་ལས་ཆེན་པོ་ཞིག་ཡོད་པ་དེ་འདྲ་ཞིག་རེད། དེའི་གཙང་པོ་དེ་གི་ཕར་ཕྱོགས་དེ་ནས་མར་ད་གཞུང་ལམ་གྱི་ལམ་ཆེན་པོ་ཞིག་ཡོད་ས་རེད། དེའི་ལམ་ཐོག་དེ་ནས་རླངས་འཁོར་རྒྱུན་ལྡན་བརྒྱབ་བརྒྱབ་གཏོང་གཏོང་ཟེར་ནས་ཡར་འགྲོ་མར་འགྲོ་ཟེར་མཁན་ཡོད་བསྡད་ཀྱི་དེ་འདྲ་ཞིག་ཡིན་ས་རེད། གལ་ཏེ་ཁོང་གཉིས་ལས་གནས་དེ་ནས་མར་རི་བྲོས་དུས། རི་བྲོས་ནས་རྒྱུག་འགྲོ་ས་ཡིན་ན་ད་ད་ལྟ་གི་གཙང་པོ་གི་ཕར་ལོགས་ལ་ཡོད་རྒྱུ་གི་རྒྱ་ལམ་གི་ནང་དུ་ནི་འགྲོ་དགོས་རྒྱུ་དེ་འདྲ་ཞིག་རེད་འདུག་གང་ལྟར་ན་ཁོང་གཉིས་ཀྱི་གཙང་པོ་དེ་ལ་ཟམ་པ་ཡོད་མེད་ཀྱི་ཐོག་ལ་ཤེས་རྟོགས་འདྲ་མང་པོ་བྱས་འདུག་སྟེ། དེ་ནས་ཁོང་གཉིས་ཀྱིས་གང་ཡང་ཧ་མ་གོ་བ་རེད། མ་གཞི་ནས་དེ་ན་ཡོད་བསྡད་ཀྱི་བུ་མོ་རྒས་པ་དེ་མོ་རང་གིས་སྔ་མོ་ནས་ལས་གནས་དེ་ནས་རི་བྲོས་རྒྱུ་གི་བསམ་བློ་མང་པོ་ཞིག་བཏང་། གཙང་པོ་དེ་ལ་ཡང་གྲུ་ཞིག་ཡོད་མེད་ཀྱི་ཐད་ལ་ཡང་བསམ་བློ་མང་པོ་བཏང་། དེ་ནས་གྲུ་ཐོག་བཟོ་ས་འདི་ཨ་ནི་དེ་ནས་དེ་འདྲ་ཞིག་ཟེར་འདུག་སྟེ། ཡིན་ན་ཡང་གཙང་པོ་དེ་ལ་ཟམ་པ་ཞིག་ཡོད་མེད་མོ་རང་གིས་ཀྱང་ཧ་མ་གོ་བ་རེད། ད་གཙང་པོ་ལ་ཟམ་པ་ཡོད་མེད་ཧ་མ་གོ་ན་ཡང་ཁོང་གཉིས་ད་སྒར་ཐོག་དེ་ནས་རི་བྲོས་རྒྱུ་གི་གོ་སྐབས་ཡག་པོ་ཞིག་རག་སོང་པ་ཡིན་ན་ཐད་ཀར་རི་བྲོས་འགྲོ་རྒྱུ་མ་གཏོགས་པ་གི་གཙང་པོ་ལ་ཟམ་པ་ཡོད་མེད་གཅིག་པུ་ཙམ་གྱིས་དེ་ནས་ཁོང་གཉིས་རི་མི་བྲོས་ནས་སྡོད་ཡོད་རྒྱུ་དེ་འདྲ་ཞིག་རེད་མི་འདུག་དེ་ནས་ཉིན་ཞིག་ཁོང་ཚོ་ནངས་ཀ་ལས་ཀ་ལ་སོང་ནས་ཉིན་གུང་ཟ་མ་ཟ་ནས་སྒར་ཐོག་ལ་བསྡད་དུས། དེ་ནས་ཟ་མ་ཟོས་ཚར་བའི་གི་རྗེས་སུ་ཁོང་ཚོ་ལ་ལྟ་སྲུང་བྱེད་མཁན་གྱི་མི་ཚང་མ་དེ་གཉིད་འགྲོ་བ་རེད། མི་དེ་དག་གཉིད་འགྲོ་བའི་གོ་སྐབས་དེ་ལ་བསྟུན་བསྡད་ནས་ད་ད་ལྟ་བུ་མོ་དེ་ཁོང་གཉིས་དེ་ནས་སྒར་ཐོག་དེ་ནས་མར་རི་བྲོས་ཡོང་གི་འདུག་ད་ཁོང་གཉིས་མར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 ་རི་བྲོས་ནས་འགྲོ་དུས་བར་སྐབས་ཤིག་ལ་སྒར་ཐོག་དེའི་ནང་ནས་ད་འུར་སྒྲ་ཆེན་པོ་ཞིག་བརྒྱབ། ཟིང་ཆ་ཆེན་པོ་ཞིག་བཟོས་སོང་ཟེར། ད་འུར་སྒྲ་ཆེན་པོ་དེ་ནི་ཁོང་གཉིས་རི་བྲོས་སོང་བ་དེ་ལ་བརྟེན་དེ་ནི་འུར་སྒྲ་གྲགས་ཡོང་བ་དང་ཟིང་ཆ་ཆེན་པོ་ཞིག་ལངས་ཡོང་བ་དེ་ཡིན་པ་ཡང་ཁོང་གཉིས་ཀ་ཧ་གོ་འདུག་ད་ཁོང་གཉིས་ཀྱིས་དེ་ནས་མར་ལ་ཅི་མགྱོགས་གང་མགྱོགས་ཟེར་དེ་ནས་ད་མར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 ་རྒྱུག་ཡོང་གི་ཡིན། མར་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 རྒྱུག་ཡོང་དུས་ཁོང་གཉིས་རྗེས་དེད་ཡོང་མཁན་ཡང་དེ་ནས་ད་ལྟ་ལྟ་སྲུང་བ་དེ་འདྲ་གི་མི་ཁ་ཤས་ཤིག་ཡོད་བསྡད་པ་དེ་འདྲ་ཡིན་ས་རེད། དེ་ནས་ཁོང་གཉིས་ཀྱིས་ཅང་བསམ་བློ་མ་བཏང་དེ་ནས་མདུན་ཕྱོགས་ལ་ད་རྒྱུག་གང་ཐུབ་ཅི་ཐུབ་བྱས་ནས་རྒྱུག་འགྲོ་དུས་བར་སྐབས་ཤིག་ལ་གཙང་པོ་དེ་གི་འགྲམ་ལ་སླེབས་འདུག་ད་གཙང་པོ་དེ་ལ་ཟམ་པ་ཞིག་མི་འདུག་དེ་ཡིན་ན་ཡང་གཙང་པོ་དེ་མི་གིས་བརྒལ་བཞག་པ་ཡིན་ན་ཡང་བརྒལ་མི་ཐུབ་ལས་ཀྱི་གཙང་པོ་ཧ་ཅང་གི་ཆེན་པོ་ཞིག་མ་རེད། དེ་འདྲ་ཡིན་དུས་ཁོང་གཉིས་ཀྱིས་ཀྱང་ཐེ་ཚོམ་ཅི་ཡང་མེད་པ་གི་སྒོ་ནས་དེ་ནས་གཙང་པོ་དེ་བརྒལ་ནས་སླེབས་ཀྱི་འདུག་སྤྱིར་བཏང་གཙང་པོ་དེ་ཡང་ཆེན་པོ་འདྲ་རེད་འདུག་དེ་ཡིན་ན་ཡང་ཁོང་གཉིས་གཙང་པོ་དེ་མ་བརྒལ་བསྡད་ནས་གཙང་པོ་གི་འགྲམ་ལ་བསྡད་བཞག་པ་ཡིན་ན་རྗེས་དེད་ཡོང་མཁན་གྱི་མི་དེ་ཚོ་གིས་ཁོང་གཉིས་མར་བཟུང་ནས་ཡར་ཁྲིད་འགྲོ་བ་ལ་ཐེ་ཚོམ་མེད་པ་དེ་འདྲ་ཞིག་རེད་འདུག་དེ་ནས་དེ་ཡིན་དུས་གང་ལྟར་ན་གཙང་པོ་དེ་ཁོང་གཉིས་ཀྱིས་ཕར་བརྒལ་ནས་ཕར་སོང་ཚར་དུས་དེ་ནས་ལམ་ཆེན་ནང་ནས་སླེབས་སོང་། ད་ལམ་ཆེན་ནང་ནས་སླེབས་དུས་ཁོང་གཉིས་ཀྱི་རླངས་འཁོར་འདི་འགག་ནས་དེ་བཟོ་དུས། ད་གློ་བུར་དུ་ལམ་ཆེན་གྱི་ནང་ནས་ཡང་རླངས་འཁོར་ཡོང་མཁན་འདྲ་མེད་བསྡད་རྒྱུ་དེ་འདྲ་རེད་འདུག་བར་སྐབས་ཤིག་ལ་ལམ་ཆེན་གྱི་ནང་འདི་ནས་ཟོང་འཁོར་ཞིག་སླེབས་སོང་། ཟོང་འཁོར་ཞིག་སླེབས་ཡོང་དུས་དེ་ནས་ད་ལྟ་བུ་མོ་རྒས་པ་དེ་མོ་རང་ལམ་གྱི་དཀྱིལ་དུ་ནས་མར་བསྡད་བསྡད་ནས། ལམ་གྱི་དཀྱིལ་དུ་ནས་པུས་མོ་བཙུགས་ནས་མོ་རང་བསྡད་འདུག་པུས་མོ་བཙུགས་ནས་བསྡད་ཡོང་དུས་དེ་ནས་མོ་རང་གི་མདུན་དུ་ནས་ཟོང་འཁོར་དེ་ལངས་སོང་། ཟོང་འཁོར་དེ་ལངས་ཡོང་དུས་ད་ད་ལྟ་གཏམ་རྒྱུད་བཤད་ཡོང་མཁན་གྱི་བུ་མོ་དེ་མོ་རང་དེ་ནས་ལམ་དཀྱིལ་ལ་པུས་མོ་བཙུགས་ནས་མར་བཞག་དེ་ནས་ད་ལྟ་བུ་མོ་རྒས་པ་དེ་ལམ་དཀྱིལ་ནས་ཡར་ལངས་དེ་ནས་དེ་ནས་ཁ་ལོ་བ་དེ་ལ། ད་ཁོང་གཉིས་ད་ལྟ་རླངས་འཁོར་གྱི་ནང་ལ་ཅིག་འགྱོ་རོགས་གྱིས། ཡིན་ན་མིན་ན་ཅིག་འགྱོ་རོགས་གྱིས། ཁོང་གཉིས་ལ་ཡིན་ན་གནས་ཚུལ་ཧ་ཅང་གི་ཛ་དྲག་པོ་དེ་འདྲ་ཞིག་འཕྲད་དེ་ཡོད། ཁོང་གཉིས་ཀྱི་སྲོག་འདི་ཡང་དབང་མི་དབང་ད་ད་ལྟ་ཁྱོད་རང་ལ་ཐུག་བསྡད་ཡོད་ཟེར་ནས། ད་དེ་འདྲ་གི་ཞུ་བ་མང་པོ་ཞིག་འཐེན་འདུག་སྟེ། ཡིན་ན་ཡང་ཁ་ལོ་བ་དེ་གིས་ད་རླངས་འཁོར་ནང་ལ་འགྱོ་རོགས་བཟོ་གི་མི་འདུག་ད་ཁ་ལོ་བ་དེ་གིས་བཤད་ནས། ཁྱེད་རང་གཉིས་ཁོས་ད་ལྟ་རླངས་འཁོར་ནང་ནས་བཞག་པ་ཡིན་ན། ཁྱེད་རང་གཉིས་ལ་བདག་པོ་རྒྱག་འདོད་མཁན་གྱི་ཚོགས་པའང་མི་དེ་དག་གིས་ཁོ་རང་ལས་སླ་བོ་གིས་བསྐྱུར་གི་མ་རེད། ཁྱོད་རང་གཉིས་ཁོས་ཞོག་ཕོད་ཀྱི་མ་རེད་ཟེར་ནས་ད་དེ་འདྲ་བཤད་གི་འདུག་ཁ་ལོ་བ་དེ་གིས་དེ་འདྲ་གི་སྐད་ཆ་མང་པོ་ག་འདྲ་ཞིག་བཤད་པ་ཡིན་ན་ཡང་ད་ད་ལྟ་བུ་མོ་དེ་མོ་རང་གིས་དེ་ནས་ཨུ་ཚུགས་བརྒྱབ་དེ་ནས་ད་རེ་མང་པོ་ཞིག་བྱས་འདུག་སྟེ། ཁ་ལོ་བ་དེ་ལ་རེ་བྱ་ས་མི་འདུག་ཡིན་ན་ཡང་ཁ་ལོ་བ་དེ་ལ་རོགས་པ་ལ་ཁོ་རང་གི་ཆུང་མ་ཞིག་འདུག་ཆུང་མ་དེ་ཡང་སྤྱིར་བཏང་སེམས་བཟང་པོ་འདྲ། ལྷག་པར་དུ་མོ་རང་ཡང་བུད་མེད་ཞིག་ཡིན་དུས། བུད་མེད་ཀྱི་ཚོར་བ་དེ་དག་དང་ལེན་བྱེད་ཐུབ་པ་དང་། བུད་མེད་ཀྱི་ཚོར་བ་དེ་དག་ལ་བདག་སྐྱོང་རྒྱག་ཤེས་མཁན་དེ་འདྲ་ཞིག་རེད། དེ་ཡིན་དུས་ཁ་ལོ་བའི་ཆུང་མ་དེ་གིས་དེ་ནས་མོ་རང་གིས་ད་ཁོང་གཉིས་རླངས་འཁོར་གྱི་ནང་ནས་ཡར་བཞག་སོང་བ་དེ་འདྲ་རེད་འདུག་དེ་ནས་ཁོང་གཉིས་རླངས་འཁོར་ནང་ནས་ཡར་འཛུལ་དེ་ནས་ད་རླངས་འཁོར་དེ་ཕར་འགྲོ་དུས་ནས། དེ་ནས་ད་ལྟ་རླངས་འཁོར་ཡོད་ས་གི་ལམ་འགྲམ་དེ་ན་ཁོང་གཉིས་རྗེས་དེད་ཡོང་མཁན་གྱི་མི་དེ་དག་ཡང་བརྩིགས་བསྡད་པ། མི་དེ་དག་རྐང་ཐང་ལ་བརྩིགས་ཡོང་དུས་དེ་ནས་རླངས་འཁོར་དེ་ཐད་ཀར་རྗེས་དེད་ནས་ཡོང་མི་མེད་བསྡད་རྒྱུ་དེ་འདྲ་རེད། དེ་ནས་ལམ་ཁ་ནས་ཕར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 ་འགྲོ་དུས། ད་བུ་མོ་དེ་ཁོང་གཉིས་ཀྱིས་ཀྱང་ཁོང་གཉིས་ཀྱི་གནས་ཚུལ་ཆ་ཚང་དེ་སྦ་གསང་གང་ཡང་མ་བྱས་དེ་ནས་ཁ་ལོ་བ་དེ་དང་ཁ་ལོ་བ་གི་ཆུང་མ་དེ་གཉིས་ལ་བཤད་པ་ཡིན། སྐབས་དེ་དུས་ཁ་ལོ་བ་དེ་གིས། ད་ཁྱེད་རང་གཉིས་ཁོ་ཡི་མུ་མཐུད་ནས་རླངས་འཁོར་གྱི་ནང་ནས་ཁུར་ཕོད་ཀྱི་མེད། ད་ཁྱེད་རང་གཉིས་ལ་བདག་པོ་རྒྱག་འདོད་མཁན་དང་ཁྱེད་རང་གཉིས་མགོ་སྐོར་གཏོང་ནས་ས་ཆ་འདི་ནས་ཁྲིད་འགྲོ་མཁན་གྱི་ཚོགས་པ་དེ་ནི་སྤྱིར་བཏང་གི་ཚོགས་པ་ཙམ་མ་ཡིན། ཚོགས་པ་ཧ་ཅང་གི་རྒྱ་ཆེན་པོ། དེ་འདྲ་གི་ཚོགས་པ་ཞིག་ཡིན་པ་རེད། ད་ངས་ཁྱེད་རང་གཉིས་འདི་ནས་ཕར་ཁྲིད་སོང་བ་ཡིན་ན་ཚོགས་པ་དེ་གི་བརྒྱ་ཆ་100གི་ཁོ་ཐར་པ་ལ་གཏོང་གི་མ་རེད། དེ་འདྲ་བཟོ་ནས་དེ་ནས་རླངས་འཁོར་ལམ་འགྲམ་ལ་མར་ལངས་བསྡད་ནས། ད་ཁྱེད་རང་གཉིས་རླངས་འཁོར་གྱི་ནང་ནས་མར་བབས་ནས་བུད་སོང་། དེ་མ་གཏོགས་པ་གི་ཁོ་རང་གི་དངོས་གནས་ཁྱེད་གཉིས་ད་མུ་མཐུད་ནས་རླངས་འཁོར་ནང་ནས་འཇོག་འདུག་ནས། ད་འགྲོ་ཐུབ་གི་མ་རེད། འགྲོ་ཕོད་གི་མ་རེད་ཟེར་ནས་ད་དེ་འདྲ་བཤད་འདུག་དུས། དེ་ནས་ཁོང་གཉིས་ཡང་ད་རླངས་འཁོར་གྱི་ནང་ནས་མར་མ་བབས་ར་བབས་དེ་འདྲ་ཞིག་རེད་འདུག་དེ་ནས་རླངས་འཁོར་གྱི་ནང་ནས་བབས་ཚར་ན་ཡང་ད་ད་ལྟ་ཁོང་ཚོ་ལས་ཀ་ཡོང་འདུག་ས་གི་སྒར་ཐོག་དེ་དང་ཧ་ཅང་གི་ཐག་ཉེ་བོ་དེ་འདྲ་ཡིན་པ་རེད། དེ་ནས་ད་ད་ལྟ་རླངས་འཁོར་འདུག་ས་གི་ལམ་འགྲམ་དེ་ནས་མར་ད་ནགས་ཧ་ཅང་གི་ཆེན་པོ་ཞིག་ཡོད་བསྡད་པ་དེ་འདྲ་རེད་འདུག་དེ་ནས་ཁོང་གཉིས་ནགས་ཀྱི་ནང་ན་ཕར་སོང་ནས་དེ་འདྲ་ཞིག་ཟེར་འདུག་ད་ནགས་ཀྱི་ནང་ནས་ཕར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 ་འགྲོ་དུས་བར་སྐབས་ཤིག་ལ། ནགས་གསེང་གི་ནང་དུ་ནི་མ་རེད། ད་ཁང་པ་ཞིག་འདུག་ཟེར། ཁང་པ་དེ་གི་ནང་དུ་ནི་ད་རྒད་པོ་ཞིག་ཡོད་ས་རེད། དེ་ནས་ཁོང་གཉིས་ཀྱིས་ཐད་ཀར་ཐད་ཀར་ཁང་པ་དེ་གི་ནང་དུ་འགྲོ་ནས་ཁང་པ་དེ་ལ་བདག་པོ་དེ་དག་ལ་འབྲེལ་བ་བྱེད་ཕོད་ཀྱི་མི་འདུག་ད་ད་ལྟ་ཁོང་གཉིས་བདག་པོ་རྒྱག་འདོད་མཁན་གྱི་ཚོགས་པ་དེ་ཚང་ཡིན་ན་ཚོགས་པ་ཧ་ཅང་གི་རྒྱ་ཆེན་པོ་ཡོད་ལས་མ་ཚད། དེའི་ནང་དེ་ཚོ་ལ་ཡང་ཁོང་ཚོ་གི་ལྟ་སྲུང་མི་སྣ་མང་པོ་ཞིག་བཀོད་སྒྲིག་བྱས་ནས་བཞག་གི་ཡོད་རྒྱུ་དེ་འདྲ་ཞིག་རེད་འདུག་ལྷག་པར་དུ་ཁོང་གཉིས་ཀྱིས་ཀྱང་ནགས་གསེང་གི་ནང་དུ་ཡོད་རྒྱུ་གི་ཁང་པ་དེ་སྦྱིན་བདག་ལ་ཡང་དོགས་པ་ཆེན་པོ་འདྲ་ཟ་ནས་ད་དེ་འདྲ་ཡོང་བ་རེད། དེ་ནས་མར་མཚན་མོ་འདྲ། དགོང་མོ་འདྲ་ཡིན་ས་རེད། ད་དགོང་མོ་འདྲ་གི་དུས་སྐབས་དེ་ལ་གཏོགས་དེ་ནས། དེ་ནས་ཁོང་གཉིས་ཁང་པ་དེ་གི་ནང་ན་ཕར་ཕར་འགྲོ་དུས་ཁང་པ་གི་ནང་དུ་ན་ད་རྒད་པོ་ཞིག་བསྡད་ཀྱི་ཡོད་པ་དེ་འདྲ་ཞིག་རེད་འདུག་རྒད་པོ་དེ་ཁོ་རང་ལ་ཡང་ད་སྒོ་རྩིས་ཚོང་ཁང་དེ་འདྲ་ཞིག་དོན་གཉེར་བྱས་ཏེ་ཡོད་པ་རེད་ཟེར། དེ་ནས་ཁོང་གཉིས་ཀྱིས་ད་རྒད་པོ་དེ་ལ་རེ་འདྲ་བྱས་ཡོད་ས་རེད། ད་ཁོང་གཉིས་ཡིན་ན་དེ་ནས་ས་ཆ་འདི་ནས་ད་ལམ་ལོག་དེ་ནས་འདི་ནས་སླེབས་སོང་ཟེར། ད་ཁོང་གཉིས་དེ་ནས་ཕར་གྲོང་ཁྱེར་ངོ་མ་གི་ནང་དུ་ནི་འགྲོ་དགོས་པ་ཡིན་དུས། ལམ་ག་འདྲ་ཞིག་བླངས་ནས་འགྲོ་དགོས་པ་དང་ས་ཕྱོགས་ག་འདྲ་གི་ཕྱོགས་ལ་འགྲོ་དགོས་པ་དེ་འདྲ་ཡང་ཧ་གོ་གི་མི་འདུག་ད་ཁོང་གཉིས་ལམ་ནོར་ནས་དུས་ཚོད་ཡང་རིང་པོ་ཞིག་ཕྱིན་སོང་ཟེར་ནས་ད་རྫུན་བཤད་ཞིག་བརྒྱབ་འདུག་སྐད་ཆ་ངོ་མ་དེ་བཤད་ཕོད་ཀྱི་མི་འདུག་གལ་ཏེ་ཁོང་གཉིས་ཀྱིས་སྐད་ཆ་ངོ་མ་དེ་བཤད་བཞག་པ་ཡིན་ན་ད་ལྟ་རྒད་པོ་དེ་དེ་ནས་ཁོང་གཉིས་མར་ལ་མགོ་སྐོར་གཏོང་ནས་ཁྲིད་འགྲོ་མཁན་གྱི་ལས་ཁུངས་དེ་གི་མི་སྣ་ཞིག་ཡིན་ན་དེ་ནི་ཁོང་གཉིས་ལ་ཉེན་ཁ་ཆེན་པོ་ཞིག་ཡོད་བསྡད་པ་དེ་འདྲ་ཞིག་ཡིན་དུས་ཁོང་གཉིས་ཉེན་ཁ་ལས་གཡོལ་བའི་གི་ཆེད་དུ་རྫུན་དེ་བཤད་པ་ཡིན། དེ་ནས་རྒད་པོ་དེ་ལ་ཁོང་གཉིས་ཀྱིས་ཁ་པར་ཞིག་གཏོང་ཅིག་ཟེར་ནས་ད་དེ་འདྲ་གི་རེ་ཞུ་ཞིག་བྱས་འདུག་ད་རྒད་པོ་དེ་གིས་སྐབས་དེ་དུས་ཁོང་གཉིས་ལ་ཁ་པར་ཞིག་གཏོང་བཅུག་ཡོད་ས་རེད། ད་ད་ལྟ་བུ་མོ་ཆུང་ང་མོ་རང་གིས་དེ་ནས་ཁ་པར་མོ་ཡི་མིང་པོ་དེ་ལ་ཁ་པར་ཞིག་བཏང་བ་ཡིན། མིང་པོ་ལ་ཁ་པར་གཏོང་དུས་ད་མིང་པོ་དང་མོ་རང་གི་ཁྱིམ་ཚང་ཚང་མ་གིས་དེ་ནས་མོ་ལ་སེམས་ཁུར་ཆེན་པོ་ཞིག་བྱེད་བཞིན་པ་གི་སྐབས་དེ་འདྲ་ཞིག་ཡིན་ས་རེད། དེ་ནས་མོ་རང་གི་མིང་པོ་ལ་ཁ་པར་བཏང་དེ་ནས་ད་མོ་ཡི་གནས་ཚུལ་དེ་ད་མདོར་བསྡུས་བྱས་དེ་ནས་ད་མིང་པོ་ལ་ཅིག་བཤད་པ་རེད་འདུག་དེ་ནས་མོ་རང་ཡོད་ས་གི་ས་ཆ་དེ་ཡིན་ན་ད་ལན་ཀྲུའུ་གི་གྲོང་ཁྱེར་དེ་གི་ཉེ་འགྲམ་དེ་ཞིག་ལ་ཡོད་པ་རེད་འདུག་དེ་ནས་མོ་ཡི་མིང་པོ་ལ་གནས་ཚུལ་དེ་དེ་འདྲ་ཞིག་བཤད་དེ་བྱས་པ་ཡིན། དེ་ནས་མིང་པོ་ཁོ་དང་དེ་ནས་ཁོང་ཚོ་གི་གཉེན་ཉེ་འདྲ་དེ་འདྲ་མི་ཡ་བཟང་ཞིག་ད་ཁྱོད་རང་ཡོད་ས་གི་ས་ཆ་དེ་ན་ད་མགྱོགས་པོ་མགྱོགས་པོ་ཟེར་ནས་སླེབས་ཡོང་ཟེར་ནས་མིང་པོ་གིས་དེ་འདྲ་ཞིག་བཤད་ཀྱི་འདུག་དེ་ནས་སླེབས་ཡོང་དུས་ད་ཁོང་ཚོ་གི་ཅིག་དེའི་ནགས་གསེང་གི་རི་འདྲ་དེ་འདྲ་གི་ཅིག་ངོ་སྤྲོད་འདྲ་ཟེར་དེ་ནས་ད་ས་ཆ་དེ་ནས་ང་རང་ཡོད་ས་ཆ་དེ་ན་སླེབས་ཡོང་དུས་དེ་ནས་ང་ཚོ་ཐུག་འཕྲད་བྱེད་ཀྱི་ཡིན་ཟེར་ནས་ད་ཁོང་ཚོས་དེ་འདྲ་ཞིག་བཤད་དེ་ནས་དེ་ནས་ཁ་པར་དེ་སྒོ་བརྒྱབ་ནས་དེ་འདྲ་ཞིག་སོང་བ་དང་གནས་ཚུལ་དེ་ཚོ་ཆ་ཚང་བཤད་ཚར་བའི་གི་རྗེས་སུ། དེ་ནས་བུ་མོ་ཆེ་ཆུང་དེ་ཁོང་གཉིས་ད་ལྟ་ཡོད་ས་དེ་ཡིན་ན་ནགས་རི་མཐོན་པོ་ཞིག་གི་ནགས་གསེང་དུ་ཡོད་བསྡད་ཀྱི་དེ་འདྲ་རེད་འདུག་ད་ཁོང་གཉིས་ཡོད་ས་གི་རི་གདོང་དེ་ནས་ཕར་ལྟ་ཡོང་དུས་གྲོང་ཁྱེར་རྒྱ་ཆེན་པོ་ཞིག་རིག་ཡོང་གི་ཡོད་པ་དེ་འདྲ་རེད་འདུག་ད་མོ་རང་གི་མིང་པོ་དེ་ལ་ས་ཆ་དེ་ཚོ་ཆ་ཚང་ངོ་སྤྲོད་བྱས་ལས་མ་ཚད་ད་ལྟ་ཁ་པར་བདག་པོ་རྒྱ་མི་དེ་གིས་ཀྱང་ས་མིང་དེ་དག་ཐམས་ཅད་བཤད་རོགས་བྱས་པ་རེད་ཟེར། དེ་ནས་བུ་མོ་དེ་གིས་མོ་ཡི་མིང་པོ་ལ་བཤད་དེ་ནས་ད་ད་ལྟ་གྲོང་ཁྱེར་ཡོད་ས་དེ་ཡི་གྲོང་ཁྱེར་དེ་གི་གྲོང་སྒོ་ནས་དེ་ནས་ཁྱོད་རང་སླེབས་ཡོང་བ་ཡིན་ན་བུ་མོ་ཆེ་ཆུང་ཁོང་གཉིས་གྲོང་སྒོ་ལ་སླེབས་ཡོང་། དེ་ནས་ང་ཚོ་ཚང་གཉིས་གྲོང་ཁྱེར་དེ་ཡི་གྲོང་སྒོ་ལ་ཐུག་རྒྱུ་ཟེར་ཟེར་དེ་ནས་ཁོང་ཚོ་གིས་ད་གཏན་འཁེལ་དེ་འདྲ་ཞིག་བྱས་ནས་ཁ་པར་དེ་སྒོ་བརྒྱབ་ཚར་འདུག་དེ་ནས་ཁ་པར་སྒོ་བརྒྱབ་ཚར་དུས་ད་བུ་མོ་ཆེ་ཆུང་དེ་ཁོང་གཉིས་ཡིན་ན་ད་ཟ་མ་འདྲ་ཟ་རྒྱུ་མ་རྙེད་དེ་འདྲ་རེད་འདུག་དེ་ནས་ཟ་མ་ཉོ་སྤྱད་ནི་སྒོར་མོ་མེད་པ་རེད། དེ་ནས་རྒྱ་མི་དེ་གས་ཁོང་གཉིས་ལ་ཟ་མ་སྤྲད་གི་མི་འདུག་ཟེར། ཡིན་ན་ཡང་ཁོང་གཉིས་ལ་སྐབས་དེ་དུས་ཁ་པར་དེ་ཡག་པོ་བྱས་ནས་གཡར་རོགས་ཟེར་འདུག་དེ་ནས་ཁོང་གཉིས་ཀྱིས་ཟ་རྒྱུ་ནི་མ་རྙེད་དུས་སྐབས་དེ་དུས་སྙིགས་ཟོམ་གྱི་ནང་ནས་ད་གཞན་གྱི་ཟ་མ་ལྷག་མོ་ཕོ་བཞག་རྒྱུ་དེ་འདྲ་གི་ཟ་མ་འདྲ་དང་དེ་ནས་གོ་རེ་གྱོང་སོང་བ་དེ་འདྲ་ཁ་ཤས་ཤིག་རྙེད་ཡོད་ས་རེད། དེ་འདྲ་ལ་ལ་སུས་ལ་ལ་ཁུར་དེ་ནས་ནགས་གསེང་གི་ནང་དུ་ཕར་སོང་ནས་ནགས་གསེང་གི་ནང་དུ་ན་དེ་ནས་བསྡད་པ་ཡིན། ད་སྤྱིར་བཏང་ཁོང་གཉིས་ནགས་རི་མཐོན་པོ་དེ་ནས་གྲོང་ཁྱེར་ནང་ལ་མར་བབས་སོང་པ་ཡིན་ན་སྤྱིར་བཏང་ཆོག་གི་རེད་དེ། ཡིན་ན་ཡང་སྐབས་དེ་དུས་ཁོང་གཉིས་བཙལ་ནས་འགྲོ་འདོད་མཁན་གྱི་མི་མང་པོ་ཡོད་ལས་མ་ཚད་ད་དུང་ནགས་རི་དེ་གི་དེ་ནས་རི་སྐེད་དང་རི་གཞུང་རི་རྩེ་དེ་ཚོ་ཚང་མ་ལ་ད་གློག་མིག་མང་པོ་ཞིག་བཞག་ནས་གློག་མིག་མང་པོ་ཞིག་གི་ལྟ་སྲུང་བྱས་ཡོང་དུས་ཁོང་གཉིས་ཡང་གློག་མིག་དང་དེ་ནས་ལྟ་སྲུང་བའི་མི་གཞན་དེ་ཚོ་ལ་འཇིགས་སྐྲག་སྐྱེས་དེ་ནས་ནགས་རི་གི་ནང་དེ་ནས་མར་འགྲོ་ཕོད་མི་འདུག་ དེ་ནས་མུ་མཐུད་ནས་ནགས་གསེང་གི་ནང་འདི་ན་ད་མོ་རང་གི་མིང་པོ་དེ་སྒུག་ནས་བསྡད་པ་ཡིན། ཡིན་ན་ཡང་མིང་པོ་དེ་ཁོ་རང་གྲོང་ཁྱེར་གྱི་ནང་དུ་སླེབས་ཚར་ན་ཡང་བུ་མོ་དེ་ཁོང་གཉིས་ནི་ད་དུས་ཚོད་གཏན་འཁེལ་ཟེགས་པ་དང་ས་ཆ་གཏན་འཁེལ་ཟེགས་ས་གི་གྲོང་ཁྱེར་དེ་ཡི་གྲོང་སྒོ་ལ་འགྲོ་མ་ཐུབ་པ་དེ་འདྲ་ཡིན་དུས་ཁོང་ཚོ་ཡང་གཏན་འཁེལ་ཟེགས་ས་གི་ས་ཆ་དེ་ན་དུས་ཐོག་ལ་འཛོམས་མ་ཐུབ་པ་རེད། སྐབས་དེ་དུས་མོ་རང་གི་མིང་པོ་དེ་ཡང་ཧ་ཅང་གི་སེམས་ཁུར་ཆེན་པོ་ལངས་པ་དང་ཁོང་གཉིས་ཡང་ནགས་གསེང་གི་ནང་ནས་གྲོང་ཁྱེར་གྱི་ནང་དུ་མར་འགྲོ་མ་ཐུབ་པ་ལ་སེམས་ཁུར་དང་སྡུག་བསྔལ་དངངས་སྐྲག་རབ་དང་རིམ་པ་མང་པོ་ཞིག་ཟ་ཡོད་པ་དེ་འདྲ་ཞིག་རེད་འདུག་དེ་ནས་བུ་མོ་ཆེ་ཆུང་དེ་གཉིས་ཡང་བསྐྱར་ནགས་གསེང་གི་ནང་དུ་ན་ཚོང་ཁང་དོན་དུ་གཉེར་བའི་གི་རྒྱ་མི་དེའི་ཟུར་ལ་སོང་ནས་ཁ་པར་ཞིག་གཏོང་བཅུག་ཟེར་བ་རེད། རྒྱ་མི་དེ་གིས་དེ་དུས་ཡང་ཁོང་གཉིས་ལ་ཁ་པར་ཐེངས་གཉིས་པ་གཡར་འདུག་མོ་རང་གི་མིང་པོ་ལ་ཐེངས་གཉིས་པ་གི་ཁ་པར་དེ་རྒྱག་དུས་མོ་རང་གི་མིང་པོ་དེ་གྲོང་ཁྱེར་དེ་གི་ནང་དུ་སླེབས་ཚར་བ་རེད་འདུག་ད་ཁོང་མིང་སྲིང་གཉིས་ཡིན་ན་ཕལ་ཆེར་རི་མགོ་རི་མཇུག་གི་མ་གཏོགས་བར་ཐག་མེད་བསྡད་ཀྱི་དེ་འདྲ་ཞིག་རེད་འདུག་སྟེ། ཡིན་ན་ཡང་སྐབས་དེ་དུས་གནས་ཚུལ་ཛ་དྲག་ཅིག་ཡིན་དུས་ད་མོ་རང་ཐད་ཀར་མར་གྲོང་ཁྱེར་གྱི་ནང་དུ་འགྲོ་མ་ཕོད་པ་དེ་འདྲ་རེད་འདུག་དེ་དུས་བུ་མོ་དེ་གི་མིང་པོ་ལ་བཤད་ནས་ཁོང་གཉིས་ད་ལྟ་ཡོད་ས་དེ་ནས་ཕར་ལྟ་ཡོང་དུས་གྲོང་ཁྱེར་དེ་གི་གྲོང་སྨད་ལ་ཕུག་ལམ་ཞིག་འདུག་ཟེར། ཕུག་ལམ་དེ་ནས་མར་འགྲོ་དུས་དོང་ཆེན་པོ་ཞིག་འདུག་ད་ང་ཚོ་སང་ཉིན་ཕུག་ལམ་དེ་གི་མཐའ་ཁ་ལ་འཛོམས་རྒྱུ་ཟེར་ཡོད། ཁོང་གཉིས་ཡང་དེ་ནས་ཕུག་ལམ་དེ་ནས་མར་ཡོང་ཨེ་ཐུབ་ལྟ་ཡོང་ཟེར་ནས་མིང་པོ་ལ་དེ་འདྲ་ཞིག་བཤད། དེ་ནས་ཁོང་ཚོ་སང་ཉིན་ཕུག་ལམ་གི་འགྲམ་དེ་ཞིག་ལ་འཛོམས་རྒྱུ་གི་གཏན་འཁེལ་ཟེར་ནས་དེ་འདྲ་ཟེར་བ་རེད། དེ་ནས་ཁོང་ཚོ་གི་ཁ་པར་སྒོ་བརྒྱབ་ཚར་དུས་ཡང་བུ་མོ་དེ་གཉིས་ཕར་ནགས་གསེང་ལ་སོང་ནས་ནགས་གསེང་ལ་གབ་འདུག་ཟེར་ནས་བསྡད་འདུག་དེ་ནས་ཉི་མ་དེ་ཡི་སང་ཉིན་མོ། ད་ཁོང་གཉིས་ཀྱི་ཕུག་ལམ་གྱི་སྒོ་ཁ་ལ་མར་ལྟ་འདུག་དུས་བར་སྐབས་ཤིག་ནས་ཕུག་ལམ་གྱི་སྒོ་ཁ་དེ་ནས་རླངས་འཁོར་དཀར་པོ་ཞིག་ཐོན་སོང་། རླངས་འཁོར་དཀར་པོ་དེ་ནི་གཞན་དག་དང་མི་འདྲ་བ་གི་དེ་ནས་མར་ལ་སུ་དལ་མོ་ཟེར་ནས་འགྲོ་གི་ཡོད་པ་དེ་འདྲ་རེད་འདུག་ཁ་སང་ཁ་པར་གྱི་ནང་ནས་མོ་ཡི་མིང་པོ་དེ་གི་ཁོ་གི་བཏང་བསྡད་རྒྱུ་གི་རླངས་འཁོར་དེ་ཡིན་ན་རླངས་འཁོར་དཀར་པོ་ཞིག་ཡོད་ཟེར། རླངས་འཁོར་གྱི་ཨང་གྲངས་ཡང་དེ་ནས་བུ་མོ་ཆེ་ཆུང་ཁོང་གཉིས་ལ་བཤད་འདུག་སྟེ། ཁོང་གཉིས་ཀྱི་རི་མཐོ་ས་ནས་མར་ལྟ་ཡོང་དུས་རླངས་འཁོར་གྱི་ཨང་གྲངས་དེ་གསལ་གྱི་མི་འདུག་སྟེ། ཡིན་ན་ཡང་རླངས་འཁོར་གྱི་ཁ་དོག་དེ་གསལ་གྱི་ཡོད་པ་དེ་འདྲ་རེད་འདུག་ད་རླངས་འཁོར་དཀར་པོ་ཞིག་མར་ལ་དལ་མོ་དལ་མོ་བྱས་ནས་འགྲོ་བ་དང་རླངས་འཁོར་གྱི་གློག་ཆེ་ཆུང་དེ་དག་ཡང་བརྗེ་རེས་བྱས་ནས་འབར་ཡོང་གི་ཡོད་པ་དེ་འདྲ་རེད་འདུག་ད་ཁོང་གཉིས་ཀྱིས་ཀྱང་ད་བུ་མོ་ཆུང་ངུ་གི་མིང་པོ་དེ་སླེབས་སོང་བསམ་ནས་སེམས་ལ་དགའ་ཚོར་ཆེན་པོ་ཞིག་སྐྱེས་ནས་དེ་འདྲ་རེད་འདུག་སྐབས་དེ་དུས་ཁོང་གཉིས་ཡང་ད་ཐད་ཀར་མར་ལ་མགྱོགས་པོ་གི་སྒོ་ནས་དེ་ནས་རི་མགོ་ནས་མར་རི་གཞུང་གི་ལམ་ནང་ལ་རྒྱུག་ཡོང་བ་རེད། ད་ལམ་ནང་ནས་མར་རྒྱུག་འགྲོ་བའི་གི་སྐབས་སུ་ཁོང་གཉིས་ཀྱི་སེམས་ལ་དངངས་སྐྲག་ཆེན་པོ་ཞིག་འདུག་དངངས་སྐྲག་དེ་ཡང་ག་རེ་རེད་ཟེར་ན། ད་ཁོང་གཉིས་ལམ་ཁ་ནས་མར་འགྲོ་ས་གི་ལམ་འགྲམ་དེ་ཚོ་ནས་ད་ཁོང་གཉིས་རྗེས་དེད་ཡོང་མཁན་གྱི་མི་དེ་ཚོ་གིས་བཟུང་ཨེ་འགྲོ་ན་མི་འགྲོ་ན་བསམ་ནས་སེམས་ཁུར་ཆེན་པོ་དང་དངངས་སྐྲག་ཆེན་པོ་ཡོད་བསྡད་ཀྱི་དེ་འདྲ་ཞིག་ཟེར་ནས་མར་ལ་མགྱོགས་པོ་མགྱོགས་པོ་སྒོ་ནས་རྒྱུག་འགྲོ་དུས་བར་སྐབས་ཤིག་ལ་དེ་ནས་ལམ་འགྲམ་ལ་སླེབས་ནས་མོ་རང་གི་མིང་པོ་དང་མོ་རང་གི་ཨ་ཕ། ད་རུང་མོ་བུ་མོ་ཆུང་ངུ་དེ་གི་ཨ་ཕ་གི་སྤུན་གཉིས་ཀྱི་བུ་ཡིན་ན་ག་རེ་ཡིན་ན་ད་རུང་མི་གཅིག་ཡོད་བསྡད་པ་དེ་འདྲ་རེད། ད་ཁོང་ཚོ་ཁྱིམ་མི་ལྷན་དུ་འཛོམས་ནས་དེ་འདྲ་ཞིག་རེད་འདུག་སྐབས་དེ་དུས་བུ་མོ་ཆུང་ངུ་དེ་ནི་ད་ཉིན་གྲངས་མང་པོ་ཞིག་ལ་ལུས་ཀྱི་དཀའ་ཚེགས་དང་སེམས་ཀྱི་དཀའ་ཚེགས། དཀའ་ཚེགས་མང་པོ་ཞིག་རབ་གདོང་ནས་དེ་འདྲ་ཡིན་དུས་མོ་རང་གི་ནང་མི་དང་འཕྲད་མ་དང་མཉམ་དུ་དབང་པོ་ཤོར་ནས་བརྒྱལ་སོང་བ་དེ་འདྲ་རེད། དེ་ནས་ཁོང་ཚོ་རླངས་འཁོར་བཏང་བསྡད་ནས་གྲོང་ཁྱེར་གྱི་ནང་དུ་ཡར་སོང་། དེ་ཟེར་དུས་བུ་མོ་དེ་ད་རུང་དབང་པོ་ལ་ཡར་སོས་མ་ཐུབ་པ་དེ་འདྲ་ཞིག་ཡིན་ས་རེད། དེ་ནས་ཁོང་ཚོ་ཕ་ཡུལ་ལ་ཡར་སླེབས་ཡོད་ས་རེད། ད་ཕ་ཡུལ་ལ་ཡར་སླེབས་ཚར་དུས་དེ་ནས་བུ་མོ་དེ་མོ་རང་ལ་ད་ཁ་བརྡ་ཡག་པོ་ཞིག་མ་ལ་བཤད་ཐུབ་ཀྱི་མི་འདུག་ཟེར། མོ་རང་ལ་བཟུང་བསྡད་ཀྱི་གནས་ཚུལ་དེ་བརྒྱུད་རིམ་ཡག་པོ་ཞིག་ཀྱང་བཤད་མི་ཤེས་པ་དེ་འདྲ་ཞིག་ཆགས་ཀྱི་འདུག་ད་སྐབས་དེ་དུས་ཁྱིམ་ཚང་དེ་ཚོ་གིས་ད་གནས་ཚུལ་ག་རེ་གི་ཐོག་ལ་གྲོས་བྱེད་ཀྱི་རེད་ཟེར་ན། ད་ཁོང་ཚོས་བུ་མོ་དེ་མགོ་སྐོར་གཏོང་ནས་ཁྲིད་འགྲོ་མཁན་གྱི་དེའི་ལས་སྣེ་རྒྱ་མི་དེ་དག་ལ་ད་ཁ་ཆེ་བ་དེ་དག་ལ་ད་བྱུག་གཏོང་དགོས་རེད་ཟེར་ནས་དེ་འདྲ་བཤད་ཀྱི་ཡོད་པ་རེད། ཡང་མི་ལ་ལ་གིས་ད་བྱུག་གཏོང་མ་གཏོགས་གང་ཡང་ཡོད་མ་རེད། བུ་མོ་ནི་ད་ཡར་ལོངས་ཚར་བ་རེད། དེ་ཡིན་དུས་ད་གནས་ཚུལ་དེ་ཕར་བསྐྱུར་བཞག་ན་ཡག་པ་རེད་ཟེར་ནས་མི་ལ་ལ་གིས་དེ་འདྲ་བཤད་པ་དང་ལ་ལ་གིས་བྱུག་གཏོང་དགོས་ཟེར་ནས་བཤད་པ་དེ་འདྲ་རེད་འདུག་དེ་ནས་མི་ཁ་ཤས་ཤིག་གིས་སྐད་ཆ་ག་རེ་བཤད་པ་རེད་ཟེར་ན། ད་ང་ཚོས་སྤྱིར་བཏང་གྱོད་ཅིག་གཏུག་བཞག་པ་ཡིན་ན་ལས་སླ་བོ་རེད་དེ། ཡིན་ན་ཡང་གྱོད་དེ་ལམ་ལ་མ་སོང་ནས་ཁོང་ཚོ་གིས་ང་ཚོ་ལ་ཚུར་གྱོད་ཅིག་བརྒྱབ་ཡོང་བ་ཡིན་ན། དེ་ནི་ང་ཚོའི་གི་ཁྱིམ་ཚང་ཡོངས་ལ་དཀའ་ངལ་ཆེན་པོ་ཡོད་པ་གི་ཉེན་ཁ་དང་བར་ཆད་མང་པོ་ཞིག་ཡོད་སྲིད་པ་རེད། ལྷག་པར་དུ་དེ་ཡི་ཚོགས་པ་གི་ཁ་ཆེ་བ་དེ་དག་ནི་དེ་ནི་ཚོགས་པ་རྒྱ་ཆེ་ལ་གྲངས་མང་པོ་ཡོད་བསྡད་ཀྱི་དེ་འདྲ་ཞིག་ཡིན་དུས། ང་ཚོ་ཁྱིམ་ཚང་ཕལ་བ་ཞིག་གིས་དེ་ཚོ་ལ་ཕར་རྒོལ་བྱས་པ་ཡང་། དེ་ནི་ཕམ་ཁ་ཉོ་རྒྱུ་མ་གཏོགས་པ་གི་དེ་ལ་རྒྱལ་ཁ་ཞིག་དང་ཁེ་ཕན་གང་ཡང་ཡོད་སྲིད་ཀྱི་མ་རེད་འོ་ཟེར་ནས་མི་བསམ་ཤེས་ཅན་ཞིག་གིས་སྐད་ཆ་དོན་དང་ལྡན་པ་ཞིག་བཤད་ཡོང་དུས། དེ་ནི་ཁོང་ཚོ་ཁྱིམ་ཚང་ཚང་མ་དེ་གི་སྐད་ཆ་དེ་ལ་མ་ཉོ་རང་ཉོ་རེད་ནས་གྱོད་གཏུག་རྒྱུ་ཡང་བསྐྱུར་བཞག་པ་རེད། དེ་ནི་ད་ལྟ་བུ་མོ་ཆེ་བ་དེ་ཡིན་ན་མོ་རང་སི་ཁྲོན་གི་མི་ཞིག་རེད་འདུག་མོ་རང་ཐོག་དང་པོ་སི་ཁྲོན་ནས་དགའ་རོགས་ཤིག་བསྒྲིགས། དགའ་རོགས་དེ་ཁོང་གཉིས་དེ་ནི་དུས་ཚོད་རིང་པོ་ལ་ད་ལྷན་དུ་འགྲོ་བ་དང་ལྷན་དུ་བསྡད་ནས་དེ་ཟེར་བའི་གི་བརྒྱུད་རིམ་གི་ཁྲོད་ནས་དེ་ནི་དགའ་རོགས་དེ་གི་མགོ་སྐོར་བཏང་། དེ་ནི་མོ་རང་ཡང་ད་ལྟ་ཁ་ཆེ་གི་དེ་ནི་ལས་ཀ་ལས་ས་དེ་ནི་མ་རེད། ད་མགོ་སྐོར་གི་འོག་ནས་ཁྲིད་སོང་བ་དེ་འདྲ་ཞིག་རེད་ཟེར་ནས་བུ་མོ་དེ་གི་དེ་འདྲ་གསལ་བཤད་ཟེར་བ་དང་། དེ་ནས་རྗེས་ནས་མོ་རང་གི་ཕ་མ་དང་ཁྱིམ་ཚང་དེ་ཚོ་མོ་རང་རྗེས་ལ་ཡོང་། དེ་ནས་མོ་མར་སི་ཁྲོན་ལ་སོང་བ་དེ་འདྲ་ཞིག་རེད་འདུག་དེ་ནས་ད་ལྟ་ཁྱིམ་ཚང་ད་གཏམ་རྒྱུད་འདི་གི་རྒྱུ་རྫི་གཙོ་བོ་གི་བུ་མོ་ལོ་ཆུང་ངུ་ཅན་དེ། དེ་ནས་དུས་ཚོད་འགྲོ་རན་བཞིན་དུ་ལ་མོ་རང་ཡང་དེ་ནས་སྐད་ཆ་བཤད་ཤེས་པ་དང་། དེ་ནས་སྔར་ནང་བཞིན་གྱི་བདེ་ཐང་གི་མི་ཞིག་ཏུ་ཆགས་ཡོང་བ་དེ་འདྲ་ཞིག་རེད། ད་དེ་འདྲ་བསམ་གྱི་གཏམ་རྒྱུད་དུ་མཇུག་རྫོགས་པ་ཡིན། གཏམ་རྒྱུད་འདི་ཡི་ནང་དོན་གྱི་ག་རེ་ཞིག་གསལ་བཤད་བྱས་འདུག་ཟེར་ན། དེ་ནས་ཅིག་བུ་མོ་ཆུང་ཆུང་ཡིན་ན་འདྲ། བུ་མོ་ཐམས་ཅད་ད་ཅིག་ལས་སླ་བོ་གི་སྒོ་ནས་མི་གཞན་ལ་ཡིད་ཆེས་ཤོར་རྒྱུ་དང་། མི་གཞན་གྱི་རྗེས་སུ་རྒྱུག་འགྲོ་བ་དེ་འདྲ་བྱས་པ་ཡིན་ན་ཡང་། དཀའ་ལས་འདི་དང་འདི་འདྲ་བའི་གི་དཀའ་ལས་མང་པོ་ཞིག་གིས་ཁྱོད་རང་ལ་སྒུག་བསྡད་པ་དང་། དཀའ་ལས་མང་པོ་ཞིག་ལ་གདོང་གཏད་དགོས་པའི་གི་དེ་ནས་བར་ཆད་མང་པོ་ཡོད་རྒྱུ་དེ་འདྲ་ཞིག་རེད་ཟེར་ནས་གསལ་བཤད་བྱས་ཡོད་པ་དེ་འདྲ་ཞིག་ཀྱང་རེད་འདུག།